ད་ངན་སོང་གི་གནས་གསུམ་པ་དུད་འགྲོ་ལའང་གཅིག་ན་གནས་པ་དང་ཁ་ཐོར་ལ་གནས་པ་གཉིས། འོ་ད་ངན་སོང་གི་གནས་གསུམ་པ་དེ་ག་རེ་ཟེར་ན་དུད་འགྲོ། དམྱལ་བ། ཡི་དྭགས། དུད་འགྲོ། ད་དུད་འགྲོ་འདི། དུད་འགྲོ་མང་ཆེ་བ་འདི་ག་བ་ཡོད་རེད་ཟེར་ན་བྱིངས་ན་གནས་པ་ཟེར་ན་སའི་འོག་ལ་ཡོད་དེ་འགས། རྒྱ་མཚོའི་ནང་ལ་ཡོད་དེ་འགས། འདི་རེད་ད། ཁ་ཐོར་ན་གནས་པ་ཟེར་ན་མིའི་ལུང་པ་ལ་ཡོད་དེ་འགས་དེ་འདྲ་སྟག་དང་སེང་གེ་དང་དེ་ནི་བ་ཕྱུགས་དང་གཡག་དང་སེམས་ཅན་ལུག་ར་ལུག་དེ་འདྲ་ཡོང་མི་འདུག་དེ་ཁྱེད་དེ་ཐམས་ཅད་ཁ་ཐོར་ན་གནས་པ་རེད། ཉུང་ཉུང་རེད། སེམས་ཅན་ངོ་མ་དེ་གས་དེ་ག་བ་ཡོད་རེད། སའི་འོག་ལ་ཡོད་རེད་གསུངས་རེད། འབུ་གྲོག་མ་གཅིག་གི་ཚང་གཅིག་བསྔོགས་པ་ཡིན་ན་ཡང་། མི་དང་འབུ་གྲོག་མ་གཅིག་གི་ཚང་ལ་ཡོད་པའི་གི་སེམས་ཅན་འདི་གཉིས་ག་གི་མང་གི་རེད་ཟེར་དུས་གང་ལ་འབུ་གྲོག་མ་དེ་མང་གི་རེད་ཟེར་ཡོད་རེད། མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། འོ་ད་འདི་རེད། གང་ལྟར་ངན་སོང་གི་གནས་གསུམ་པ་དུད་འགྲོ་ལའང་བྱིངས་ན་གནས་པ་དང་ཁ་ཐོར་ན་གནས་པ་གཉིས་ཡོད། དང་པོ་བྱིངས་ན་གནས་པ་དེ་མཐའ་ཡི་རྒྱ་མཚོ་ཆེན་པོའི་ནང་ན་ཉ་དང་ཆུ་སྲིན་དང་དུང་དང་སྦལ་པ་དང་འབུ་སྲིན་ལ་སོགས་པ་ཆང་འགག་གི་སྦང་མ་བཞིན། ཆང་འགག་གི་སྦང་མ་བཞིན་ཟེར་ཆང་བཙོང་མཁན་དེ་འདྲས་ང་ཚོ་ད་ག་རེ་ཞབས་ཏོག་ཟེར་མི་འདུག་ལྟ་བ་ཡིན་ན་དྲན་ཆོག་གི་རེད་མ་རེད། ཞབས་ཏོག་དེ་ཚོའི་རྡོག་རྡོག་ཆེན་པོ་དེའི་ནང་ལོགས་ལ་ཆང་གི་སྦང་མ་ག་ཚོད་འདུག་འོ་དེ་འདྲས་ཕར་བཙིར་ནས་བཞག་པ་ནང་བཞིན་མ་གའི་སའི་འོག་ལ་ཡོང་མཁན་སེམས་ཅན་དེ་འདྲས་མང་པོ་རེད་གསུངས་དང་། གྲངས་ཀ་བརྩི་ཐུབ་མ་རེད། གྲངས་ཀྱིས་མི་ལང་བ་རེད། གྲངས་ཀ་བརྩིས་ན་བརྩི་ཐུབ་ཀྱི་མ་རེད། འབུ་སྲིན་ལ་སོགས་པ་ཆང་འགག་གི་སྦང་མ་བཞིན་དུ་གཅིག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 ་ཡོད་པ། གཅིག་གཅིག་ཟེར་དུས་གང་ལ་ཕར་སྦྱར་གཅིག་གི་ཚིག་ལ་སྦྱར་ནས་ཕར་དེ་འདྲས་ཕར་མཉམ་པོ་ཅིག་ཕར་མནན་ནས་ཕར་མང་པོ་ཡོད་ཟེར་བ་ཕར་འཐོར་བཞག་རྒྱུ་དེ་འདྲས་མ་ཡིན་གྱི། དེ་འདྲས་ཀྱི་སེམས་ཅན་མང་པོ་ད་དུད་འགྲོ་ཟེར་མཁན་དེ་སའི་འོག་ལ་དེ་འདྲས་ཡོད། ཆུའི་ནང་ལ་དེ་འདྲས་ཡོད། ཡོད་པ་ལ་སྦྲུལ་དང་ཆུ་སྲིན་ལ་སོགས་པའི་མཆེ་བ་རི་རབ་ལ་ལན་མང་པོའི་བར་དཀྲིས་པ་དང་། ད་དེ་ཚོའི་ནང་ནས་སེམས་ཅན་གྱི་ནང་ནས་སྦྲུལ་དང་ཆུ་སྲིན་ལྟ་བུ་ཅིག་ལ་བསམ་བཏང་གི་ན། ཆུ་སྲིན་ཟེར་དུས་གང་ལ་ཆུ་ཡི་སྲིན་པོ། ཆུ་ཡི་སྲིན་པོ་ཟེར་དུས་གང་ལ་ཆུའི་ནང་ལ་བསྡད་མཁན། བདུད་ཟེར་མཁན་སོང་འདྲ་ཅིག་ལབ་ཀྱི་ཡོད་རེད། ད་སྲིན་པོ་ཟེར་དུས་གང་ལ། སྲིན་པོ་དང་སྲིན་མོ་ཟེར་དུས་གང་ལ་བདུད་མོ། སྲིན་པོ་ཟེར་དུས་གང་ལ་བདུད། ད་གང་ལྟར་དེ་འདྲས་སོང་འདྲ་ཅིག་གང་ལྟར་དེ་འདྲས་ཀྱི་རིགས་ཁ་ཤས་སྦྲུལ་ཆེན་པོ་དེ་འདྲས་རེད་ལ་བསམ་བཏང་གི་ན་རི་ཡི་རྒྱལ་པོ་རི་རབ་ལ་ཡང་སྦྲུལ་དེ་འདྲས་སྐོར་ར་བརྒྱབ་ནས་བསྡད་མཁན་དེ་འདྲས་ཡོད་རེད་ཟེར་གོ་རེད། རིའི་རྒྱལ་པོ་རི་རབ་ལ་ཡང་། དེ་ག་ཚོད་སྦྲུལ་ཆེན་པོ་དེ་འདྲ་ཡོད་དེ། འོ་སྦྲུལ་དང་ཆུ་སྲིན་ལ་སོགས་པ་མཆེ་བའི་རིགས་དེ་ནི་རི་རབ་ལ་ལན་མང་པོའི་བར་དཀྲིས་པ་དང་། ཆུང་བ་ལ་བསམ་བློ་བཏང་ན་རྡུལ་ཕྲན་དང་ཁབ་ཀྱི་རྩེ་མོ་ལྟ་བུའི་བར་དུ་ཡོད་ཅིང་ཟེར་དེ་རེད། ད་ཆུང་བ་ལ་བསམ་བཏང་ན་རྡུལ་ཕྲན་ཤིན་ཏུ་ནས་ཕྲ་བ། རྡུལ་ཕྲན་ཟེར་དུས་གང་ལ། Smallest particle། ཨེ་ཊོམ་ཟེར་ཡས་དེ་ཨིན་ཇིའི་ནང་ལ་ཡིན་ན། Smallest particle། ད་ཁོང་ཚོས་ཀྱི་ཨེ་ཊོམ་ཟེར་ཡས་དེ་ཁོང་ཚོས་ག་འདྲས་བཤད་ཀྱི་ཡོད་རེད། འོ་ང་ཚོ་ཐེག་དམན་པའི་ལུགས་ལྟར་དུ་བྱས་ན་ཉན་ཐོས་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཡོད་རེད་བ། བྱེ་བྲག་སྨྲ་བའི་གི་རྡུལ་ཕྲན་སྐད་ཅིག་ཆ་མེད་ཟེར་དུས་ཁོང་ཚོ་དེ། རྡུལ་ཕྲན་སྐད་ཅིག་ཆ་མེད་ཟེར་མཁན་དེ་ཤིན་ཏུ་ནས་ཕྲ་བའི་གི་རྡུལ་ཕྲན་པར་ཊི་ཀལ་ཆུང་ཤོས་དེ། དུམ་བུ་གཉིས་གཏུབ་ཡས་མེད་ཟེར་གི། འོ་དེ་ལ་ཆུང་ཤོས་ཟེར་གི། ད་དུམ་བུ་གཉིས་གཏུབ་ཡས་མེད་ཟེར། ད་དེ་ལབ་མཁན་དེ་ཐེག་པ་དམན་པས་གསུང་གི་ཡོད་རེད་ད། ད་ཕྱི་རོལ་པ་རྣམས་ཀྱིས་ཕྱི་རོལ་པ་སའེན་སི་ནང་ལ་ཨེ་ཊོམ་བརྩི་གི་འདུག་ཨ། ཨེ་ཊོམ་དེ་ལ་ད་ཆུང་ཆུང་གཅིག་ད་བརྩི་གི་ཡོད་རེད། ད་གཅིག་རང་ཡིན་གྱི་མ་རེད། དེ་ནང་ལ་ད་དུང་ང་ཚོས་ད་ཆུང་ཆུང་ཤོས་དེ་ལབ་གི་ཡོད་རེད། ད་དུང་གཅིག་མ་རེད། དེ་མང་པོ་ཡོད་རེད། དཔེར་ན་ཐེག་པ་དམན་པས་ལབ་དུས་སྒང་ལ་ང་ཚོ་གི་རྡུལ་ཕྲན་ཟེར་མཁན་དེ་སྐད་ཅིག་ཆ་མེད་ཟེར་གི་ཡོད་རེད། དེ་ཆ་མེད་པ་ག་བ་ཡོང་གི་རེད། དེའི་ནང་ལ་ག་ཚོད་ཡོད་རེད། རྡུལ་རྫས་སྒྲ་མེད་ཕྲ་རབ་རྡུལ་རྫས་བརྒྱད། མངོན་པ་མཛོད་ནང་ལ་ཡོད་རེད། སྒྲ་མེད་ཕྲ་རབ་རྡུལ་རྫས་བརྒྱད། གཟུགས་སྒྲ་དྲི་རོ་རེག་བྱ། མིག་རྣ་བ་སྣ་ལྕེ་ལུས་ཟེར་མི་འདུག་འོ་དེ་ནང་བཞིན། གཟུགས་སྒྲ་དྲི་རོ་རེག་བྱ་ལྔ་འདུག་ག་ལྔའི་ནང་ནས་སྒྲ་མེད་ཟེར། སྒྲ་མེད་དེ་འགས། གཞན་བཞི་དེ་ཡོད་རེད། གཟུགས་ཡོད་རེད། སྒྲ་ཡོད་རེད། གཟུགས་ཡོད་རེད། དྲི་ཡོད་རེད། རོ་ཡོད་རེད། རེག་བྱ་ཡོད་རེད། ད་ག་ཚོད་ཆུང་ནས། གཟུགས་ཡོད་རེད། དྲི་ཡོད་རེད། རོ་ཡོད་རེད། རེག་བྱ་ཡོད་རེད། ག་ཚོད་ཆུང་ནས་ས་ཡོད་རེད། ཆུ་ཡོད་རེད། མེ་ཡོད་རེད། རླུང་ཡོད་རེད། འདི་མེད་མཁན་གྱི་པར་ཊི་ཀལ་ག་ཚོད་ཆུང་ནས་འདི་བརྒྱད་མེད་མཁན་མི་སྲིད་པ་རེད་པ། འདིར་ད། དབུ་མ་པ་གིས་དེ་ཐེག་པ་དམན་པ་གི་དགོངས་པ་དེ་པ་ང་བཀག་ཡོང་དུས་གང་ལ། འོ་དེ་ཁྱེད་རང་གིས་ཆ་མེད་ཟེར་གྱི་འདུག་ཆ་མེད་མ་རེད་ཟེར། རྡུལ་རྫས་དྲུག་དང་ལྡན་པ་རེད། ཡང་ན་རྡུལ་རྫས་བརྒྱད་ཀྱི་རང་བཞིན་རེད་ཟེར། འོ་འདུག་སེ་བསྒྲུབས་ནས་བཀག་གི་ཡོད་རེད། ཡང་གང་ལྟར་རེད། ད་ངས་དེ་འདྲ་ལབ་ཡས་དེ་ཊོ་པིག་དེ་དེ་མ་རེད། དེ་ཡིན་ན་ཡང་དེ་འདྲ་དེ་ལ་སླེབས་དུས་གང་ལ་རྡུལ་ཕྲན་ཟེར་གྱི་འདུག་ཨ། རྡུལ་ཕྲན་ཟེར་དུས་གང་ལ་ཆུང་ཤོས་དེ་ཟེར་གྱི་ཡོད་རེད། ད་ཕྱིའི་ཨོབ་ཇེཀ་དེ་ཡོད་རེད་བ། ཨོབ་ཇེཀ་ནང་ནས་ཆུང་ཤོས་དེ་ལ་རྡུལ་ཕྲན་ཟེར་གྱི་རེད། འོ་སེམས་ཅན་གྱི་ནང་ལ་ལུས་ཆུང་བ་ལ་བསམ་བློ་བཏང་གི་ཡིན་ན་རྡུལ་ཕྲན་ནང་བཞིན་དེ་འདྲས་ད་གྲངས་མེད་མང་པོ་ཡོད་རེད། འོ་ཁབ་ཀྱི་རྩེ་ལྟ་བུའི་བར་དུ་ཡོད་ཅིང་། ཁབ་ཀྱི་རྩེའི་སྟེང་དུ་ཡང་དེ་འདྲའི་རྡུལ་ཕྲན་འབུ་ཆུང་ཆུང་དེ་འདྲ་ཡོད་རེད་ཟེར་བ། འབུ་ཆུང་ཆུང་དེ་འདྲ་ཁ་ཤས་ཅིག་ཡོད་རེད། ཁབ་ཀྱི་རྩེའི་སྟེང་དུ་ཡང་ཟེར་དུས་གང་ལ་འབུ་དེ་དེ་ག་ཚོད་ཆུང་ཆུང་ཡོད་ཟེར་བ། ད་ཆུང་བ་ལ་ཆེ་ལ་བསམ་བཏང་ན་རིའི་རྒྱལ་པོ་རི་རབ་ལ་སྐོར་ར་བརྒྱབ་དེ་འདྲའི་སྦྲུལ་ཆེན་པོ་དེ་འདྲ་ཡོད་རེད། དཔེར་ན་འདི་ཡོད་པའི་འདི་ལོ་རྒྱུས་ཅིག་ག་རེ་ཟེར་ན། དཔེར་ན་འདི་རེད། ག་ཚོད་ལོ་རྒྱུས་ཡང་གལ་ཆེན་པོ་རེད་ཅིག་ལོ་རྒྱུས་དེ་ཚོ་གལ་ཆེན་པོ་རེད། ངས་ལབ་ཡས་དེ་ག་རེ་ཟེར། སངས་རྒྱས་བཅོམ་ལྡན་འདས་རྒྱ་གར་རྡོ་རྗེ་གདན་ལ་ཆོས་གསུང་བའི་སྐབས་མཚམས་དེ་བ། དེའི་སྐབས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་གྱི་སྐོར་ལ་ཆོས་གསུང་བ་ཡིན་གྱི་རེད། སྐུ་ཡི་ཡོན་ཏན། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ལ་མཚན་བཟང་32་དང་དཔེ་བྱད་80་ཡོད་དེ། བཅུ་ཕྲག་10་དང་12་སྐྱེས་འབྲས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཅུ་ཕྲག་10་དང་12་སྐྱེས་འབྲས་112་འདུག་ག། སངས་རྒྱས་ལ་སྐུ་ཡི་ཡོན་ཏན་ལ་112་ཡོད་རེད། ཚང་མ་བསྡོམས་པས། 112་དེ་ག་རེ་ཟེར་དུས་གང་ན། དཔེ་བྱད་དེ་འདྲའི་80་ཡོད་རེད། མཚན་བཟང་པོ་དེ་འདྲའི་32་ཡོད་རེད། དེ་གཉིས་བསྡོམས་ཀྱིན་ན་112་རེད། དེ་གཉིས་བསྡོམས་དང་112་ཏག་ཏག་རེད། དེང་སང་རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ་ཕུལ་དུས་གང་ན་བཅུ་ཕྲག་10་དང་12་སྐྱེས་འབྲས། བདག་བློའི་གཏི་མུག་མུན་པ་རབ་བསལ་ནས་ཟེར་ལབ་ཀྱི་ཡོད་པ། བཅུ་ཕྲག་10་དང་12་སྐྱེས་འབྲས། འོ་འདི་རྒྱན་འདྲེན་མཁན་སངས་རྒྱས་ཐམས་ཅད་ལ་སྐུ་ཡི་ཡོན་ཏན་འདི་ཡོད་རེད། དཔེ་བྱད་80་ཐམ་པ་དེ་དཔེར་ན། སངས་རྒྱས་ཀྱི་འདི་མཛུབ་མོ་དང་འདི་འདུག་བ། མཛུབ་མོ་ཟེར་ད་གོང་ཚོ་ཡིན་ན་དེ་ཚོ་ལ་མཛུབ་མོ་ཟེར་གྱི་རེད་བ། དེ་འདྲའི་རིགས་དེ་ཚོ་ཡ་གི་ནས་སྦོམ་སྦོམ་པོ་ཞིག་ཁྲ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 ་དཔེ་སོབ་ད་སྙིང་རྗེ་པོ། དེ་ཚོ་དེ་ག་རེ་ཟེར་དགོས་རེད། སེན་མོ་དེ་ཚོ་ཡང་ཟངས་ཀྱི་མདོག་ཁ་ཡོད་དེ་གི་འོད་ཡོད་དེ་གི་ཟངས་ཀྱི་མདོག་ཁ་ཡོད་དེ་གི་དེ་འདྲའི་སྐོར་དེ། སྐྱ་ཐེ་རེ་དེ་འདྲ་ང་ཚོ་ཀུ་ལི་དེ་ཚོ་ལས་ཀ་བྱེད་ཀྱི་འདུག་ཁ་ནི་ཁ་ཡང་མ་རེད། སྙིང་རྗེ་མི་ཟེར། དེ་ནི་མདོག་བརྡུངས་ནས་དེ་འདྲ་དེ་ཚོའི་ལག་པ་ལ་ཅིག་ལྟ་སྐྱ་ཐེ་རེ་ཚོར་པོ་དེ་ནི་ཡོང་གི་འདུག་ད་ང་ཚོ་ད་ལས་ཀ་དེ་འདྲའི་ད་བྱེད་ཀྱི་ཡོད་མ་རེད། ད་དེ་གང་ལ་དེ་དེ་ཚོ་འོད་ར་ཅིག་དེ་ཅིག་མི་འདུག་ད་ཡིན་ནའི་དེ་གང་ལྟར་ཟངས་ཀྱི་མདོག་ཁ་སེན་མོ་ཟངས་ཀྱི་མདོག་ཁ་དེ་འདྲའི་དགོས་རེད། ཕྱག་ལ་དྲ་བ་དྲ་བ་སྦྲེལ་བ་རེད། ངང་པ་ནང་བཞིན་དེ་འདྲའི་དགོས་རེད། དཔེར་ན་ང་ཚོ་འདུག་ས་དེ་གང་ལ་དེ་ཆེན་པོ་ག་ཚོད་ཆེ་ཡོད་ན་ཡག་ག་རེད་ཟེར་དེ་འདྲའི་བཤད་ཡ་དེ་འདྲ་ཡོད་རེད། རིག་པ་རྣོ་མ་རྣོ་དེ་འདྲའི་ལྟ་ཡ་རེད། མཆེ་བ་ཡོད་དེ་གི་སངས་རྒྱས་ཀྱི་ཚེམས་40་ཐམ་པ་ཡོད་རེད། སྒང་ལ་20་འོག་ལ་20། མཆེ་བ་གཉིས་དེ་ཚོ་རྩེ་རྣོ་བ་དགོས་རེད་དེ། བུ་ཡིན་ན། ད་ཡིན་ན་ང་རང་ཚོ་ཡང་མིའི་གི་རྣམ་རྟོག་གི་དབང་དུ་ནི་བུ་མོ་ལ་མཆེ་བ་ཡོད་ན་ཡག་པོ་མ་རེད་ཟེར་གི་འདུག་སྟེ། གང་ལྟར་ཡང་ཀོ་ལི་ཊི་བསམ་བཏང་ན་མཆེ་བ་ཡོད་དེ་གི་དེ་ཁྱད་ཆོས་རེད་དེ། དཀར་པོ་དགོས་རེད་སོ་སོ་གི་དེ། དེ་ཚོ་ཡོན་ཏན་དེ་ཚོ་ད་དཔེ་བྱད་བཟང་པོ་80་གི་ནང་ལ་སླེབས་ཀྱི་དང་པོ། ཕྱག་དེ་ཚོ་རིང་པོ་ཡོད་རེད། སྙན་ཅོ་དེ་ཚོ་རིང་པོ་ཡོད་རེད། ད་སྤྱན་དཀྱུས་རིང་པོ་ཡོད་རེད། ད་ཡི་བཟོ་ལྟ་དེ་འདྲ་ཡོད་རེད། སྤྱན་སྒོར་སྒོར་དེ་ཡག་པོ་མ་རེད། དེ་སྤྱན་དཀྱུས་རིང་པོ་དགོས་རེད། འོ་དེ་འདྲས་ཡོད་དེ་གི་ད་ཀོ་ལི་ཊི་མང་པོ་བཤད་རེད། སྤྱན་དེ་སྙན་ཅོ་དེ་ཚོ་རིང་པོ་ཡོད་རེད་ཟེར། སྙན་ཅོ་རིང་པོ་ཡོད་པའི་རྒྱུ་མཚན་ཅི་རེད་ཟེར་ན། བྱིས་པ་སོ་སོའི་སྐྱེ་བོའི་གནས་སྐབས་ནས་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་གཞན་སེམས་ཅན་ཚོ་གི་གཞན་དག་གི་སྐད་ཆ་བཤད་པ་དེ་ཚོ་ལ་གཟབ་གཟབ་བྱས་ནས་ཉན་དེ་གི་རེད། ཆོས་ཉན། ཁ་ཤས་ཉན་གི་མི་འདུག་སྐད་ཆ་བཤད་དུས་ང་ཉན་གི་མེད་ཟེར། འོ་དེ་འདྲའི་རིགས་དང་དེ་ང་ཚོ་དེ་ད་ཨམ་ཅོག་ཐོན་དུས་དེ་འདྲ་ཆགས་གི། དེ་ཨམ་ཅོག་དེ་ཚོ་ཏིས་འདི་ལྟ་བ་མ་སྦྱར་བ་དེ་འདྲ་ཡོང་འདུག་ཨ། དེ་ཏིས་དཀྲུག་དཀྲུག་ཡོད་དེ་འགའ་རེད། ཏིས་ཡག་པོ་རེད་དེ། ཁ་ཤས་འདི་པར་སྦྱང་མཁན་དེ་འདྲ་ཡོང་འདུག་འདི་ཡང་ཏིས་ད་སྡུག་པ་རེད། འོ་ད་གང་འདྲ་འདི་ཚོ་སངས་རྒྱས་མཚན་བཟང་དང་འབྲེལ་བ་ཡོད་དེ་འགའ་བཤད་གི་ཡོད་རེད་མ་གཏོགས་ངས་ལབ་གི་མེད་ད། སངས་རྒྱས་མཚན་བཟང་དེ་སྐད་ཆ་བཤད་ཀྱི་ཡོད་རེད། འོ་དེ་འདྲའི་དཔེ་བྱད་བཟང་པོ་80་དེ་ཆ་ཚང་གཅིག་བསྡོམས་པས་དཔེ་བྱད་བཟང་པོ་80་དེ་སོ་སོ་གི་ལས་བསགས་པ་དེ་གའི་ཆ་ཚང་གཅིག་ཏུ་བསྡོམས་ཀྱི་ཡོད་ན་མཚན་བཟང་32་ཀྱི་ནང་ནས་གཅིག་གི་ཡོན་ཏན་རེད། མཚན་བཟང་32་ཡོད་རེད་བ། དེ་འདྲའི་གཅིག་གི་ཀོ་ལི་ཊི་དེ་དཔེ་བྱད་བཟང་པོ་80་དང་ཚང་མ་བསྡུར་གྱི་ན་གཅིག་དང་འདི་80་དང་མཚན་བཟང་32་ནང་གཅིག་བསྡུར་གྱི་ན་ཁོ་གཉིས་འདྲ་འདྲ་རེད་དེ། ད་མཚན་བཟང་32་ཀྱི་ནང་ནས་ཡག་ཤོས་དེ་ག་རེ་རེད་འདུག་ཟེར་ན་གཙུག་ཏོར་དང་མཛོད་སྤུ་གཉིས་རེད་དེ། དེ་ལ་དུང་དཀར་ཡིག་དེ་ལ་ང་ཚོ་འདུག་ཟེར་དེ་གསུམ་ཡོད་མཁན་དེ་ཚོ་ཡག་ག་རེད་དེ། ད་ང་ཚོ་ལ་གཅིག་ཡོད་རེད། གཉིས་ཡོད་རེད། དེ་ནི་ཞེ་དྲག་ཡོད་མ་རེད། ཁ་ཤས་ལ་ཡང་དྲུག་བདུན་ཡོད་ན་ཡག་པོ་མ་རེད། གསུམ་དགོས་ཀྱི་འདུག་སངས་རྒྱས་ཀྱི་སྐུ་དེ་འདྲ་བྲིས་འདུག་ག་ལ་དེ་ལ་ལྟ་ད་དེ་འདྲ་གསུམ་ཚོ་བྲིས་ཡོད་རེད། ད་རི་མོ་བྲིས་དགོས་རྒྱུ་མཚན་དེ་རེད། སངས་རྒྱས་ཀྱི་ཀོ་ལི་ཊི་རེད། ད་མཚན་དེ་བ་ལ་དེ་འདྲ་ཏན་ཏན་བྲིས་ཡོད་རེད། དེ་འདྲ་དེ་ཚོ་ལྷ་བྲིས་པ་དེ་ཚོ་ད་ཧ་གོ་གི་རེད། དེ་ཚོ་ཡང་དགོས་ཀྱི་རེད་དེ། དེང་སང་དེ་འདྲའི་གང་ལྟར་མཚན་བཟང་པོ་དེ་འདྲའི་མང་པོ་ཡོད་རེད། མཚན་བཟང་32་དེ་འདྲའི་ཡོད་རེད། ད་ཡག་ཤོས་དེ་མཛོད་སྤུ་རེད། གཙུག་ཏོར་རེད། དེང་སང་མཛོད་སྤུ་དེ་མཚན་བཟང་32་པོ་དེ་གའི་དེ་ཆ་ཚང་གཅིག་ཏུ་བསྡོམས་པའི་གི་ནུས་པ་གཅིག་དེ་སུ་ལ་ཡོད་རེད་ཟེར་ན་མཛོད་སྤུ་ལ་ཡོད་ཟེར། མཛོད་སྤུ་དེ་སྟོང་ཕྲག་གཅིག་གི་ནུས་པ་དེ་གཙུག་ཏོར་ལ་ཡོད་ཟེར་བ་རེད། གཙུག་ཏོར་དེ་ད་ཡོད་ན་མེད་ན་རེད་འདུག་བ། འོ་གཙུག་ཏོར་དེ་ག་དུས་སྐྱེ། གཙུག་ཏོར་དེ་རྒྱུ་ག་རེ་བསགས་པ་ལ་ལྟོས་ནས་གཙུག་ཏོར་དེ་སྐྱེ་བ་རེད་ཟེར་ན། ཕྱག་འཚལ་བའི་ནུས་པ་ལ་ལྟོས་ནས་སྐྱེ་བ་རེད་ཟེར། སངས་རྒྱས་ཀྱི་གོ་འཕང་ལ་འགྲོ་བསམ་གྱི་འདུག་ན་ད་ལྟ་ནས་རྒྱུ་བསགས་དགོས་མ་རེད་པས། རྒྱུ་བསགས་ཡ་དེ་ཕྱག་འཚལ་དགོས་རེད། སེམས་ཅན་གཞན་དག་ལ་ཕར་གུས་ཞབས་བྱེད་དགོས་རེད་དེ། འོ་ང་རྒྱལ་བྱེད་རྒྱུ་ཡོད་མ་རེད། ཤིང་ཏོག་དེ་ཚོ་སྐྱེ་ཡོང་དུས་སྒང་ལ་ཤིང་ཏོག་ཡོད་ན་དེ་ཤིང་ཏོག་དེ་ཚོ་ཁུག་ཁུག་བྱས་བསྡད་ཀྱི་མི་འདུག་བས། འོ་དེ་ཡག་གི་སྐད་ཆ་རེད་བ། ད་ཤིང་ཏོག་སྨིན་ཡོད་རེད་བ། ཤིང་ཏོག་མ་སྨིན་ཡོད་ད་ཡར་ལངས་ནས་འདུག་སེ་བསྡད་བསྡད་ཀྱི་རེད་བ། འོ་དེ་ནང་བཞིན་དེ་འདྲ་མ་ཡིན་གི། དོན་དག་ཕར་གུས་ཞབས་བྱེད་ཡ་དང་མགོ་ཁུག་ཁུག་བྱེད་ཡ་དང་སངས་རྒྱས་ལ་ཕར་ཕྱག་འཚལ་གི་རིགས་དེ་ཚོ་གཙུག་ཏོར་སྐྱེ་ཡ་གི་རྒྱུ་རེད་དེ། གཙུག་ཏོར་སྐྱེ་ཡ་གི་རྒྱུ་རེད་ད། མཚན་བཟང་32་ནང་ནས་ཡག་ཤོས་དེ་གཙུག་ཏོར་དེ། ད་གཙུག་ཏོར་དེ་གཙུག་ཏོར་གྱི་ཀོ་ལི་ཊི། གཙུག་ཏོར་གྱི་ཌེ་ཕི་ནི་ཤན། གཙུག་ཏོར་གྱི་མཚན་ཉིད་ག་རེ་རེད་ཟེར་ན། ལྟར་མི་མངོན་པ་ཟེར། ལྟར་མི་མངོན་པ། གཙུག་ཏོར་ལྟར་མི་མངོན་པ། གཙུག་ཏོར་གྱི་རྩེ་དེ་སུ་གཅིག་གིས་ལྟ་ཐུབ་མ་རེད། ད་དེར་ད། ད་སངས་རྒྱས་བཅོམ་ལྡན་འདས་རྒྱ་གར་རྡོ་རྗེ་གདན་ལ་དེ་གཙུག་ཏོར་དང་དེ་འདྲའི་གི་དེ་མཚན་ཉིད་དང་དེ་རྒྱུ་ག་རེ་བསགས་པ་ལ་ལྟོས་ནས་བྱུང་བ་རེད། འབྲས་བུ་ག་རེ་འདྲ་ཞིག་ཡོང་གི་རེད། འདི་མ་འདི་འདྲའི་གསུངས་ཡོང་དུས་ག་ལ་ད་གཙུག་ཏོར་བཤད་པའི་ཁ་ཐུག་དེ་ལ། དེ་ནས་གཙུག་ཏོར་ལྟར་མངོན་པ་རེད། ལྟར་མི་མངོན་པ་རེད་ཟེར། གཙུག་ཏོར་གྱི་རྩེ་དེ་སུ་གཅིག་མཐོང་ཡ་ཡོད་མ་རེད། ད་ལྟ་འདུག་བཞག་གི་ནི་ང་ཚོ་མཐོང་གི་མི་འདུག་བ། ཡིན་ནའི་དེ་ངོ་སོ་སོ་ཡ་གང་ལ་ཡ་འཛེགས་ནས་མཐོང་གི་འདུག་བ། འོ་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གཙུག་ཏོར་དེ་ལྟར་མི་མངོན་པ་རེད་གསུངས་དུས་གང་ལ། མོའུ་འགལ་གྱི་བུ་ལ་ཏོག་ཙམ་ཐེ་ཚོམ་ཅིག་སྐྱེས་པ་རེད། དེ་དུས་མོའུ་འགལ་གྱི་བུ་ཡང་མཚན་དེ་ཆོས་དེ་ཞུས་བསྡད་ཡོད་རེད། ཁོང་ཐེ་ཚོམ་ཅིག་སྐྱེས་ཡོང་ནས། ལྟར་མི་མངོན་པ་ཟེར་གྱི་འདུག་ག་འདྲ་ཡིན་ན་ཅིག་ང་ལྟ་དགོས་འདུག་ཟེར། ཅིག་དེ་ནས་ཕར་ཕེབས་ཏེ་ཅིག་རྫུ་འཕྲུལ་དང་ཅིག་འཕུར་ནས་ཕྱིན་སོང་། བར་སྣང་ཐོག་ལ་འཕུར་ནས་ཕེབས་སོང་། སངས་རྒྱས་ཀྱི་གཙུག་ཏོར་དེ་རྩེ་དེ་ག་འདྲ་འདུག་ང་ལྟ་གི། ལྟར་མི་མངོན་པ་རེད་འདུག་མི་འདུག་ཅིག་འཕུར་ནས་ཕྱིན་ཏེ་རིའི་རྒྱལ་པོ་རི་རབ་རྩེ་ལ་སླེབས་པ་རེད་སོ། རིའི་རྒྱལ་པོ་རི་རབ་རྩེ་དེ་སུ་རེད། སུམ་ཅུ་རྩ་གསུམ་རེད། ལྷ་ཡུམ་བུ་བརྒྱ་བྱིན་བསྡད་ས་དེ་རེད། འོ་ཡ་གི་སྒང་ལ་ཅིག་སླེབས་ནས་ཅིག་ད་ལྟ་ཡོང་དུས་ད་དུང་སངས་རྒྱས་ཀྱི་གཙུག་ཏོར་དེ་དེ་འདྲ་རེད། སངས་རྒྱས་སྐུ་གཟུགས་ཆེ་རུ་ནི་ཕྱིན་ཡོད་མ་རེད། ཁོ་རང་ནི་ཡ་གི་མཐོ་པོ་དེ་འདྲ་ཞིག་ལ་འཛེགས་པ་རེད། སངས་རྒྱས་སྐུ་གཟུགས་ཆེ་རུ་ནི་ཕྱིན་ཡོད་མ་རེད། ད་དུང་གཙུག་ཏོར་ལྟར་མི་མངོན་པ། ད་དུང་ཡ་གི་ལྷ་ཡུམ་བུ་བརྒྱ་བྱིན་དེ་འདྲ་ཟེར་དེ་རྩེ་དེ་མཐོང་ཡས་མེད་པ། དངོས་གནས་རང་གོ་ལ་རེད། ད་དེ་འདྲའི་རང་རེད་འདུག་བ་བསམ། དེ་ནི་ལམ་སང་ད་དངོས་གནས་ལྟར་མི་མངོན་པ་རེད་ཤག་བསམ་ནས་ད་མར་ལོག་དགོས་བསམ་དུས་ག་ན་ད་ལོག་མ་ཐུབ་པ་རེད། ག་རེ་བྱས་ནས་ལོག་མ་ཐུབ་པ་རེད། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་གྱི་མཚན་ཉིད་བཤད་ཡོང་དུས་གང་ལ་ཐེ་ཚོམ་སྐྱེ་བ་རེད་བ། ཐེ་ཚོམ་ཡང་ཉོན་མོངས་པ་རེད་ད། ཐེ་ཚོམ་ཡང་ཉོན་མོངས་པ་རེད་དེ། འོ་དེ་འདྲས་སྐྱེ་ཡོང་དུས་སོ་སོ་ལ་རྫུ་འཕྲུལ་ཡོད་པ་དེ་ཚོ་ཡང་ཉམས་འགྲོ་གི་རེད་དེ། དེ་ནས་ད་དཔེ་མི་སྲིད་ཐུགས་ཕམ་བྱས། འོ་ད་ངས་ནོར་ཤག་ཟེར་ནས་སངས་རྒྱས་ཡིད་ལ་དྲན་པ། རྩ་བའི་བླ་མ་ཡིད་ལ་དྲན་ཟེར་དེ་འདིར་ཏེ། བླ་མ་རྒྱང་འབོད་ཟེར་དེ་ཚོ། བླ་མ་དེ་ཚོ་རྒྱང་རིང་པོ་ནས་འབོད། དེ་ནས་བླ་མ་ཡིད་ལ་དྲན་གྱི་ཡིན་ན་སོ་སོ་ལ་བསོད་བདེ་དབང་ཐང་འཇུག་གི་རེད། བྷི་ལེ་སིང་ཡོང་གི་རེད། བྱིན་རླབས་འཇུག་གི་རེད་ཟེར་དེ་རྒྱུ་མཚན་འདིར་ཏེ། ལམ་སང་སངས་རྒྱས་ཡིད་ལ་དྲན་ནས་སངས་རྒྱས་ལ་སྨོན་ལམ་ཅིག་བཏབ་མ་ཐག་ཏུ། དེ་ནས་རིའི་རྒྱལ་པོ་རི་རབ་ནས་མར་བབས་ནས་སྦྲུལ་ཞིག་ལ་སྤྲུལ་ནས་སྐོར་ར་རྒྱབ་གི་རྒྱབ་གི་བྱས་ནས་དེ་ནས་མར་བབས་པ་རེད་ཟེར། དེ་འདྲའི་བཤད་སྲོལ་དེ་དེ་འདྲས་ཡོད་རེད། འོ་ད་དེ་ཚོས་དེ་ངའི་སྦྲུལ་འདི་ཡང་ག་རེ་ཟེར་རེད། ད་ལྟ་དེ་བཤད་པ་ནང་བཞིན་དུད་འགྲོའི་རིགས་ཟེར་དུས་ག་ན་སྦྲུལ་བཟོ་ལྟ་དེ་དུད་འགྲོའི་རིགས་རེད་བ། འོ་དེ་འདྲའི་སྐྱེ་བ་ཡོད་རེད། རིའི་རྒྱལ་པོ་རི་རབ་ཟེར་དུས་འོ་དེ་དེའི་ལོ་རྒྱུས་དེ་ཚོ་དང་ཏོག་ཙམ་འབྲེལ་བ་ཡོད་རྒྱུ་རེད། འོ་ཁ་ཤས་དེ་འདྲའི་གི་གཟུགས་ཆེན་པོ་དེ་འདྲའི་རིའི་རྒྱལ་པོ་རི་རབ་ལ་ལན་གསུམ་བཞི་དེ་འདྲ་སྤྲུལ་ནས་འགྲོ་གི་ཡོད་རེད་ཟེར་དེ་འདྲའི་གི་ཡོད་རེད། ཁ་ཤས་དེ་གནོད་པ་སྐྱེལ་མཁན་དེ་ཕྱི་རོལ་པའི་དེ་འདྲའི་སེམས་ཅན་གདུག་པ་མི་སྡུག་པ་དེ་འདྲས་སླེབས་ནས་དེ་ཁོང་ཚོས་གི་དེ་ནི་ག་རེ་ཟེར་རེད། གནོད་པ་སྐྱེལ་ག་འགྲོ་དུས་གང་ལ་དེ་འདྲའི་སྐོར་ར་རྒྱབ་པ་དེ་འདྲ་ཡོད་རེད། ཡང་ད་དེ་འདྲ་རེད། ཆེས་ཆེ་བ། ཆེ་ཆེ་ཆུང་ཆུང་རྣམས་ཁྱུར་མིད་བྱེད་ཟེར་ཏེ། ཆེ་བ་དེ་ཚོ་གིས་སེམས་ཅན་ཆུང་ཆུང་དེ་ཚོ་ཁྱུར་མིད་བཏང་གི་ཡོད་རེད། ཁྱུར་མིད་ཟེར་དུས་གང་ལ་ཁ་ནང་ལ་དེ་འདྲས་བཏང་ནས་སེམས་ཅན་དེ་གི་དེ་ཁ་ནང་འཛུལ་ནས་ལས་ཀྱི་ཡ་ཡོད་མ་རེད། མར་མིད་བཞག་ཡོད་རེད་ད། དེ་ནི་ཉེན་ཁ་ཚ་བ་རེད་བ། སེམས་ཅན་དེ་ཝེལ་ཟེར་མཁན་དེ་རྒྱ་མཚོའི་ནང་ལ་ཡོད་དེ་གའི་སེམས་ཅན་གྱི་ནང་ནས་ཆེ་ཤོས་དེ་ཝེལ་རེད་དེ། ཉ་རེད་ཉ། ཁ་ཅིག་དེ་འདྲས་བཏང་དུས་ཚོད་ཉ་སྟོང་ཕྲག་ཁྲི་ཕྲག་མང་པོ་ཁོའི་ཁ་ནང་ལ་འཛུལ་བ་རེད། ལས་ཀའི་མར་མིད་བཞག་རེད། མིད་བཞག་དུས་དེ་ཚོས་འགྲོ་གི་རེད་ད། དེ་ཚ་པོ་ཡོད་རེད་བ། ལམ་སང་སྐད་ཅིག་གཅིག་ལ་ད་ཚིག་འགྲོ་གི་རེད། འོ་དེ་འདྲས་དེ་འདྲས་བྱེད་མཁན་ཆེ་ཆེ་ཆུང་ཆུང་རྣམས་ཁྱུར་མིད་བྱེད། ཆུང་ཆུང་གིས་ཆེན་པོ་རྣམས་ཐལ་མར་འབིགས་ཤིང་ཟ། ཐལ་མར་འབིགས་སོང་ན་ཐལ་བ་ནང་བཞིན་བཟོས་བཞག་རེད། ཆུང་ཆུང་དེ་ཚོ་ཚང་མ་ལྟེབ་གཅིག་ལ་དེ་ནི་ཆེན་པོ་དེ་ཚོའི་གཟུགས་པོ་དེ་ཚོ་གཅིག་ཟ་ཡོང་དུས་གང་ལ་ཐལ་བ་ནང་བཞིན་བཟོས་ནས་ལམ་སང་སེམས་ཅན་ཆེན་པོ་དེ་ཚོ་ཡང་སྐད་ཅིག་གཅིག་ལ་རྫོགས་འགྲོ་གི་རེད། དཔེར་ན་ཆུའི་ནང་ད་དེ་རིང་སང་ཌིས་ཀོ་ཝ་རི་དེ་འདྲའི་ནང་ལ་ཉ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཅན་ཆུའི་ནང་ལ་ཆུང་ཆུང་དེ་འདྲའི་འགྲོ་གི་འདུག་བ། དེ་འདྲའི་རིགས་ལ་ཟ་ཡས་ཅིག་རག་སོང་ན་ཚ་ཚ་ཚ་ལམ་སང་རྫོགས་འགྲོ་གི་ཡོད་ཀྱི་རེད། ཕ་གི་སེམས་ཅན་ཆེན་པོ་དེ་ལ་སྐད་ཅིག་གཅིག་ལ་རྫོགས་འགྲོ་གི་རེད། ཐལ་བ་ནང་བཞིན་བཟོས་བཞག་རེད། འོ་དེ་འདྲའི་ཡོང་མཁན་དེ་འདྲ་ཡོད་རེད། གང་ལྟར་ཆེན་པོ་རྣམས་ཐལ་མར་འབིགས། ཐལ་བ་ནང་བཞིན་བཟོས་ནས་ཨི་ཁུང་འབིགས་ནས་ཟ་བཞག་གི་ཡོད་རེད། སྲོག་ཆགས་ཆེ་བ་རེ་རེའི་ལུས་ལ་ཆུང་བ་དུ་མས་ཚང་བཅས་ནས་ཟས་སུ་བྱེད་པ་དང་ཟེར། སྲོག་ཆགས་ཆེན་པོ་རེ་རེའི་གཟུགས་པོ་དེ་ཚོའི་ནང་ལོགས་ལ་དེ་ནས་ཆུང་བ་དེ་ཚོ་མང་པོ་དེ་ཁང་པ་ནང་བཞིན་བཅའ། ཚང་བཅའ། དེ་འདི་ནས་གཟུགས་པོ་དེ་ཟ་གི་ཟ་གི་ཟ་གི་བྱས་ནས་སེམས་ཅན་ཟ་མཁན་དེ་འདྲ་མང་པོ་ཡོད་རེད། ད་སེམས་ཅན་གཅིག་གིས་སེམས་ཅན་དེ་ཚོ་ལ་སྡུག་བསྔལ་ག་རེ་ཡོད་རེད། གཅིག་ལ་གཅིག་གིས་གཅིག་ཟ་བའི་སྡུག་བསྔལ་ཡོད་རེད། ཆེ་བས་ཆུང་བ། ཆུང་བས་ཆེ་བ། དེ་འདྲའི་ཟ་བའི་སྡུག་བསྔལ་དེ་སེམས་ཅན་ལ་ཡོད་རེད། ད་དེ་འདྲའི་རེད། ད་དཔེར་ན་ང་རང་ཚོ་བསམ་སྟངས་དང་མིའི་ནང་ལ་ཡིན་ནའི་དབང་ཆེ་བ་དེ་ཚོ་ཆུང་བ་དེ་ཚོ་ལ་ཐུབ་ཚོད་ག་འདྲ་བཏང་གི་འདུག་འོ་དེ་འདྲའི་ཡོང་གི་རེད། ཟས་སུ་བྱས་པ་དང་གླིང་བར་ཉི་མ་མི་འཆར་བའི་གནས་སུ་སྐྱེས་པས་རང་གི་ཡན་ལག་དང་ཉིང་ལག་བརྐྱང་བསྐུམ་བྱས་པ་ཙམ་ཡང་མི་མཐོང་བར་ཡང་ཤིན་ཏུ་སྡུག་བསྔལ་བ། འོ་ད་སེམས་ཅན་ནང་ལ་གླིང་བར་ཟེར་དུས་སྒང་ལ་སྐབས་འགའ་ལ་ཉི་མ་མི་འགལ་ཏེ་ནག་ཐིང་ངེ་ཡོད་ས་དེ་འདྲའི་ནང་ལ་སེམས་ཅན་གྲངས་མེད་མང་པོ་ཡོད་ནས་དེ་ཡང་སྡུག་བསྔལ་དཔག་ཏུ་མེད་པ་མྱོང་མཁན་དེ་འདྲ་ཡང་མང་པོ་ཡོད་རེད། ཉི་མ་ཁྱོན་ནས་རང་མཐོང་རྒྱུ་མེད་དེ་འདྲ། འོ་ནག་ཁུང་ཅིག་ལ་མུན་ནག་དེ་འདྲ་ཅིག་ལ་སེམས་ཅན་སོ་སོའི་ལག་པ་བརྐྱང་བསྐུམ་བྱས་པ་དེ་འདྲའི་ཧ་གོ་གི་ཡོད་མ་རེད། མཐོང་གི་ཡོད་མ་རེད། འོ་དེ་འདྲའི་ཡིན་གྱི་བརྐྱང་བསྐུམ་བྱས་པ་ཙམ་ཡང་མི་མཐོང་བ་ཤིན་ཏུ་སྡུག་བསྔལ། བླུན་ཞིང་གཏི་མུག་པས་སྤང་བླང་གི་གནས་ཐམས་ཅད་ལ་རྨོངས་ཏེ་སྡུག་བསྔལ་མུ་མཐའ་མེད་པའི་གནས་སུ་སྐྱེ་བ་ཡིན། འོ་ད་དུད་འགྲོའི་གི་དཀའ་ངལ་ཆེ་ཤོས་གཅིག་དེ་རེད་དེ། བླུན་ཞིང་གཏི་མུག་པས་སྤང་བླང་གི་གནས་ཐམས་ཅད་ལ་རྨོངས་ཏེ། འོ་དེ་ད། ད་དུད་འགྲོ་ཐམས་ཅད་ཀྱི་ད་དཀའ་ངལ་ཆེ་ཤོས་དེ་འདི་རེད་ད། དུད་འགྲོ་བླུན་ཞིང་རྨོངས་པ་ཟེར་ན་ལྐུགས་པ་ལྐུགས་རྐྱང་རེད། གང་ཡང་ཤེས་ཀྱི་མ་རེད། ཨིན་ཇི་ནང་ཡིན་ན་སི་ཊུ་པི་ཌི་ཊི་ཡིན་ན་ཅི་ཟེར་གྱི་འདུག་བ། སི་ཊུ་པིཌ་ཟེར་གཅིག་ལ་མི་འདོད། འདི་རིགས་འདི་ད་སེམས་ཅན་གང་ཡང་མ་ཤེས་མཁན་ལྐུགས་པ་ལྐུགས་རྐྱང་། འོ་དེ་འདྲའི་ལྐུགས་པ་ལྐུགས་རྐྱང་ལབ་དགོས་རྒྱུ་མཚན་ཅི་རེད་ཟེར་ན། སྡིག་པའི་ལས་འདི་གས་དེ་འདི་སྡིག་པ་རེད་དོ་ཁོས་ཧ་གོ་གི་ཡོད་མ་རེད། སྡིག་པ་དེ་སྤང་ཐུབ་ཀྱི་ཡོད་མ་རེད། དགེ་བའི་ལས་སྒྲུབ་ཀྱི་ཡིན་ན་དེ་དགེ་བ་རེད། སོ་སོ་ལ་ཕན་ཐོགས་ཀྱི་རེད་ཟེར་ཡས་དེ་རྩ་བ་ཉིད་ནས་ཤེས་ཀྱི་མ་རེད། རྒྱུ་མཚན་དེ་ཡི་ཕྱིར་ལྐུགས་པ་ཟེར་ལབ་སྟེ། ད་འདི་ང་རང་ཚོ་མི་རེད་བ། དེ་འདྲའི་ལྐུགས་པ་ལྐུགས་པ་གི་ད་སེམས་ཅན་གྱི་མཚན་ཉིད་དེ་ང་ཚོ་ལ་ཡོད་རེད་བས་ཟེར་དུས་གང་ལ་ཁ་ཤས་དགེ་བ་སྒྲུབ་ཤེས་ཀྱི་མི་འདུག་སྡིག་པ་སྤང་ཤེས་ཀྱི་མི་འདུག་བ། དེ་སེམས་ཅན་དང་གཅིག་པ་རེད་དོ་ད། དེ་ཙང་དེ་ཚོ་བར་ཐབས་ཤེས་དང་ནི་སོ་སོའི་བར་སྤང་ཡས་ཐབས་ཤེས་དང་། བླུན་ཞིང་གཏི་མུག་པ་སྤང་བླང་གི་གནས་ཐམས་ཅད་ལ་རྨོངས་ཏེ་སྡུག་བསྔལ་མུ་མཐའ་མེད་པའི་གནས་སུ་སྐྱེ་བ་ཡིན། སྡུག་བསྔལ་དཔག་ཏུ་མེད་པ་ཡོད་སའི་གནས་ལ་སྐྱེ་གི་རེད། ཁ་འཐོར་བའི་དུད་འགྲོ་ལྷ་དང་མི་ཡི་ཡུལ་ན་ཡོད་པ་རྣམས་ཀྱང་བླུན་རྨོངས་དང་བཀོལ་སྤྱོད་ཀྱི་སྡུག་བསྔལ་ཁོ་ན་ལ་སྤྱོད། ཁ་འཐོར་ན་གནས་པ་ཟེར་མི་ཡི་ཡུལ་དང་ལྷ་ཡི་ཡུལ་དེ་འདྲས་ལ་ཁ་འཐོར་གནས་པའི་སེམས་ཅན་མང་པོ་ཡོད་རེད། ད་ལྷ་ཡི་ཡུལ་ལ་སེམས་ཅན་ཡོད་རེད་ཟེར་དུས་གང་ན། ཁྱད་མཚར་པོ་རེ་ཞིག་ཡོད་རེད་དེ། དཔེར་ན་ལྷ་ཡི་གནས་ལ་སུམ་ཅུ་རྩ་གསུམ་གྱི་གནས་ལ་གླང་ཆེན་ཡོད་རེད། གླང་ཆེན་རབ་བརྟན་ཟེར་ན། ལྷ་ཡི་དབང་པོ་བརྒྱ་བྱིན་དེ་གླང་ཆེན་ཆེན་པོ་ཅིག་སྒང་ལ་ཞོན་འགྲོ་གི་རེད། ལྷ་སུམ་ཅུ་རྩ་གཉིས་ཟེར་དུས་གང་ལ། སུམ་ཅུ་རྩ་གསུམ་ཟེར་ལབ་དགོས་རྒྱུ་མཚན་ཅི་རེད་ཟེར་ན། དབུས་དེ་ལ་སུ་བསྡད་ཀྱི་ཡོད་རེད་ཟེར་ན་ལྷ་ཡི་དབང་པོ་བརྒྱ་བྱིན་རེད། ད་ཁོ་རང་ནང་བཞིན་32ཡོད་རེད། དེ་གའི་ཚང་མ་ཁོའི་མི་ནི་སི་ཊར་རེད། ལྷ་ཡི་དབང་པོ་བརྒྱ་བྱིན་གྱི་མི་ནི་སི་ཊར་དེ་འདྲའི་32། ཁོ་རང་དབུས་དེ་དཀྱིལ་དེ་གཙོ་བོ་དེ་ཡིན་པ་སོང་ཙང་སུམ་ཅུ་རྩ་གསུམ། སུམ་ཅུ་རྩ་གསུམ་ལབ་དགོས་པའི་མིང་ཁོ་རང་འདི་རེད་དེ། འོ་དེ་འདྲས་ཡིན་དེ་གའི་དེ་གླང་ཆེན་གཅིག་སྒང་ལ་ཞོན་དེ་གའི་གླང་ཆེན་མགོ་33ཡོད་དེ་གའི་དེ་འདྲའི་རིགས་དེ་ཚོ་ལྷ་ཡུལ་ལ་ཡོད་དེ། གང་ལྟར་ཡང་ལྷ་ཡུལ་ལ་ཡང་སེམས་ཅན་འདུག་ད། འོ་གཅིག་བྱས། ད་འདུག་ད་དུས་སྒང་ལ་ཡང་སྐབས་འགའ་ལ་ང་ཚོས་ག་རེ་བཤད་ཀྱི་ཡོད་རེད། ཡ་གི་འདོད་ཁམས་གཟུགས་ཁམས་ཟེར་ནས། ཁམས་གསུམ་གྱི་ནང་ནས། གཟུགས་ཁམས་ནང་ལ་སེམས་ཅན་ཡོད་རེད་པས་ཟེར་ལབ་པ་ཡིན་ན། ཡང་ཡོད་གཏན་འཁེལ་སོང་འདྲ་ཞིག་རྒྱུ་མཚན་ཅི་རེད་འདུག་ཟེར་ན་ལྷ་ཚངས་པ་དེ་རྨ་བྱ་ལ་ཞོན་ནས་འཕུར་འགྲོ་གི་འདུག་བ། ལྷ་ཚངས་པ་དང་དེ་འདྲའི་ག་རེ། ངང་པ་དང་དེ་འདྲའི་སྒང་ལ་ཞོན་དེ་འདྲའི། འོ་ད་དེ་འདྲའི་རིགས་ཡོད་གཏན་འཁེལ་སེམས་ཅན་དེ་འདྲ་ཡོད་རེད། ནེ་ཙོའི་སྒང་ལ་ཞོན་དེ་འདྲའི་སོང་དེ་འདྲའི། འོ་དེ་ཡོད་དུས་སྒང་ལ་ལྷ་ཡུལ་ལ་ཡང་སེམས་ཅན་ཡོད་གཏན་འཁེལ་ཅིག་རེད་དེ། ཁ་འཐོར་ན་གནས་པའི་དུད་འགྲོ་ལྷ་དང་མི་ཡི་ཡུལ་ན་ཡོད་པ་རྣམས་ཀྱང་བླུན་རྨོངས། ལྐུགས་པའི་རིགས་རེད། ཡང་བསྐྱར་སེམས་ཅན་གྱི་སྡིག་པ་མི་དགེ་བ་སྤང་ཐུབ་ཀྱི་མ་རེད། དགེ་བ་སྒྲུབ་ཤེས་ཀྱི་མ་རེད། བླུན་རྨོངས་དང་བཀོལ་སྤྱོད་ཀྱི་ཡུལ་ཁོ་ན་ལ་སྤྱོད་ཟེར་ཏེ། བཀོལ་སྤྱོད་ཟེར་མི་གཙང་བའི་གི་ལས་ཀ་མང་པོ་བཀོལ་གི་རེད། འོ་དེ་ནི་ལས་ཀ་ཁོ་ན་སྡིག་པ་མི་དགེ་བའི་ལས་ཁོ་ན་དེ་འདྲས་ལ་བ་དེ་མི་གི་བཀོལ་སྤྱོད་བྱས་ནས་དེ་འདི་འདྲའི་སྡུག་པོ་མྱངས་བསྡད་མཁན་སེམས་ཅན་ད་ཤ་སྟག་ཅིག་རེད་མང་ཆེ་བ། ཁོ་ན་ལ་སྤྱོད། ཀླུ་སོགས་ལ་མཁའ་ལྡིང་གི་གནོད་པ་དང་། ད་ཀླུ་དེ་ཚོ་ཡང་སེམས་ཅན་གྱི་རིགས་ནང་ལ་ཚུད་པ་སྟེ། ཀླུ་ཡི་རིགས་དེ་འདྲ་ཡོད་རེད། ཀླུའི་རིགས་དེ་ཚོ་སྦྲུལ་དང་སྦལ་པ་དང་ད་ནི་ཉ་ཟེར་ད་དེ་འདྲའི་ཁ་ཤས་ཁ་ཤས་དེ་ཚོ་མང་པོ་ཞིག་ཀླུའི་རིགས་ལ་འཆང་གི་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ཀླུའི་རིགས་དེ་ཚོ་ལ་མཁའ་ལྡིང་གི་གནོད་པ་དང་། མཁའ་ལྡིང་ཟེར་ན་ག་རུ་ཌ། བྱ་ཁྱུང་རེད། བྱ་ཁྱུང་དེ་ཁོ་རང་ཀླུ་དེ་ཚོ་གི་ཁ་གནོན་རེད་འདུག་བ། འོ་དེ་བྱས་ནས་དེ་ག་སོགས་དེ་ཚོ་གི་གནོད་པ་སྐྱེལ་བ་དཀའ་ངལ་གཅིག་དེ་འདྲས་ཅིག་ཡོད་རེད། བྱེ་ཚན་གྱི་ཆར་འབབ་པ་དང་། བྱེ་ཚན་གྱི་ཆར་འབབ་པ། ཀླུ་དཔེར་ན་སྦྲུལ་མགོ། སྦྲུལ་གྱི་མགོ་10ཡོད་དེ་འགའ། 20ཡོད་དེ་འགའ། 30ཡོད་དེ་འགའ། མགོ་ག་ཚོད་མང་པོ་ཡོད་པའི་སྦྲུལ་དེ་ཚོ་སྟོབས་ཆེ་བ་རེད། ཀླུ་དེ་ཚོ་སྟོབས་ཆེ་བ། ཀླུ་ཡི་རྒྱལ་པོ་བཏང་བཟུང་ཟེར་ཡ་དང་། ཀླུ་ཡི་རྒྱལ་པོ་འཇོག་པོ་ཟེར་ཡ་དང་། དེ་ཚོ་ད་ཕལ་ཆེར་ཕལ་ཆེར་ཀླུ་ཡི་རིགས་ཡིན་པ་གང་ཞིག་ལ། ལྷ་མ་ཡིན་གྱི་ནང་ལ་ཡང་ཚུད་དེ་འགའ། འོ་དེ་འདྲས་ཀྱི་སྟོབས་ཆེན་པོ་དེ་འདྲས་ཡོད་རེད་ཁོང་ཚོ། འོ་དེ་ཚོ་ལ་ག་རེ་ཡོད་ཟེར་ན། མགོ་དཔེར་ན་20ཡོད་པ་ན་མགོ་20་20གི་སྡུག་བསྔལ་20ཡོད་རེད་དེ། བྱེ་ཚན་ཟེར་གྱི་འདུག་བ། བྱེ་མའི་གི་ཆར་པ་དེ་འདྲས། ཆར་པ་དེ་འདྲས་མང་པོ་བྱེད་པ། བྱེ་ཚན་ཟེར་དུས་གང་བྱེ་མའི་ཆར་པ་ཤུགས་ཆེན་པོ་དེ་འདྲས་བབས། དེ་ནི་ཁོ་ཀླུའི་མགོ་དེ་ལ་ཕོག་ཡོང་དུས་གང་ལ་སྡུག་པོ་དཔག་ཏུ་མེད་པ་མྱོང་དེ་འགའ། དེའི་ཚིག་འགྲོ་མཁན། འོ་དེ་འདྲའི་སྡུག་བསྔལ་མང་པོ་ཡོད་རེད། བླུན་ཞིང་གཏི་མུག་པ། གདུག་རྩུབ་དང་། དུག་སོ་ཡོད་པ་ཉམ་ཐག་པ། དུག་སོ་ཡོད་པའི་ཉམ་ཐག་པའོ་ཟེར་བ། ད་གདུག་རྩུབ་དཔེ་སེམས་ངན་པ་ཞེ་པོ་དེ་འདྲའི་ཀླུ་དེ་ཚོ་དཔེར་ན་སེམས་ངན་པ་ཞེ་དྲག་ཡོད་རེད་དེ། སེམས་གྱོང་པོ་ཡོད་རེད། གཞན་དག་ལ་གནོད་འཚེ་སྐྱེལ་ཡ། ཕུགས་ལ་ཁོས་གནོད་འཚེ་སྐྱེལ་གི་རེད། ད་ལྟ་གནས་སྐབས་ཅིག་བྱམས་པོ་བྱས་ཡག་པོ་བྱས་པ་ནང་བཞིན་ཡོད་ལ། ཕུགས་ལ་ཀླུ་དེ་གིས་གནོད་པ་སྐྱེལ་གི་རེད། འོ་དེ་ཡིན་དུས་ཀ་གདུག་རྩུབ་དང་དུག་སོགས་ཡོད་པའི་ཉམ་ཐག་པའོ། ཁྱད་པར་མི་ཡི་ཡུལ་དུ་ཡོད་པའི་དུད་འགྲོ་མིས་བདག་ཏུ་མ་བཟུང་བའི་རི་དྭགས་ལ་སོགས་པ་རྣམས་ནི་འཇིགས་སྐྲག་གི་སྣང་བ་ཁོ་ན་ལ་སྤྱོད། ད་མིས་བདག་ཏུ་མ་བཟུང་བའི་གི་དུད་འགྲོའི་རིགས་ཅིག་ཡོད་རེད་བ། སྟག་དང་སེང་གེ་དང་དེ་ནི་ཤ་བ་དང་། འོ་ཕྱི་ལོགས་སེམས་ཅན་ཤིང་ནགས་དཀྱིལ་ལ་དེ་འདྲའི་སེམས་ཅན་རིགས་ཅིག་མི་འདུག་བས། དེ་མིས་བདག་ཏུ་བཟུང་བའི་སེམས་ཅན་མ་རེད། འོ་དེ་ཚོ་ལ་ནི་གཅིག་གིས་གཅིག་ལ་ཕར་ཚུར་ཟ་བའི་སྡུག་བསྔལ། སྟག་གིས་དེ་ནི་སེམས་ཅན་དེ་འདྲ་བསད་ནས་ཤ་བ་དེ་ཚོ་བསད་ནས་ཟ་གི་འདུག་བ། འོ་དེ་འདྲའི་གི་དཀའ་ངལ་ཤ་སྟག་ཅིག་ནང་ལ་འཇིགས་སྐྲག་གི་ངང་ལ་བསྡད་དགོས་ཏེ། དུད་འགྲོ་མིས་བདག་ཏུ་མ་བཟུང་བའི་རི་དྭགས་ལ་སོགས་པ་རྣམས་ནི་འཇིགས་སྐྲག་གི་སྣང་བ་ཁོ་ན་ལ་སྤྱོད། ཁམ་ཟས་ཁམ་གང། ཟས་ཁམ་གང་ཟ་ཡང་བག་མི་ཕེབས་པ་བཞིན་དུ་ཟ་ཟེར་བ། ད་སེམས་ཅན་མིས་བདག་ཏུ་མ་བཟུང་གི་ཅི་ག་རེ་ཟེར་རེད། ཤིང་ནགས་དཀྱིལ་ལ་དེ་འདྲའི་སེམས་ཅན་དེ་ཚོ་ཁ་ལག་ཅིག་ཟ་དུས་གང་ལས་ཁམ་པ་གཅིག་ལ་ཟ་ཡ་མེད་ནས་ཞེད་སྣང་ཚ་ལེ་ཞིག་བསྡད་དགོས་རེད། སེམས་ལ་འཇིགས་སྣང་དངངས་སྐྲག་ཅིག་མི་གཞན་དག་སེམས་ཅན་གཞན་དག་ཅིག་སླེབས་ནས་འདི་པ་ང་ལ་སོ་རྒྱག་མ་ཡོང་། ང་བསད་མ་ཡོང་བསམ་པའི་སེམས་ཁྲལ་དེ་འདྲ་ཡོད་རེད། གཅིག་གིས་གཅིག་ལ་ཟ་ཞིང་ཟ། རྔོན་པ་དང་གཅན་གཟན་ལ་སོགས་པས་གསོད་པ་གྲངས་མང་། ད་རྔོན་པས་བསད་པ་དེ་འདྲ་ཡོད་རེད། གཅན་གཟན་གདུག་པ་ཅན་དེ་ཚོས་སྟག་དང་སེང་གེ་དེ་ཚོས་བསད་ནས་ཤ་བ་དེ་འདྲ་ག་ཚོད་མང་པོ་བསད་ཀྱི་འདུག་དེ་འདྲའི་གི་དཀའ་ངལ་ཆེན་པོ་མང་པོ་ཡོད་རེད་གསུངས་ཏེ། ཁྲས་ཟེར་བྱིའུ་དང་བྱིའུས་འབུ་གསོད་པའི་མཚོན་ཟེར། ད་ཁྲ་དེ་ཚོ་གིས་བྱིའུ་ཟ་གི་རེད། བྱིའུ་གིས་འབུ་ཟ་གི་འདུག་དེ་ཙམ་མོ་དང་། དེ་འདྲའི་གི་མཚོན་པའི་གི་དེ་སྡུག་བསྔལ་དཔག་ཏུ་མེད་པ་མང་པོ་ཡོད་རེད། གཅིག་གིས་གཅིག་གསོད་པའི་ལས་ངན་པ་ཁོ་ན་རྟག་ཏུ་གསོག་ད་དེ་གཅིག་གིས་གཅིག་བསད་ཡོང་དུས་གང་ལ་ད། ཡ་སོ་སོ་དགེ་བ་སྒྲུབ་ཡས་ད་ག་བ་ག་བ། སེམས་ཅན་གཅིག་གིས་གཅིག་བསད་པ་ན་བསད་ཚད་གང་པོ་དེ་ཐམས་ཅད་སྡིག་པ་མི་དགེ་བའི་ལས་བྱེད་ཀྱི་ཡོད་རེད། སྡིག་པའི་ལས་བསགས་ཡོང་དུས་གང་ལ་ད་དམྱལ་བ་ལ་མར་ལྷུང་ཡས་ཐག་ཆོད་རེད། འཁོར་བ་ལ་ལྷུང་ཡས་ཐག་ཆོད་ཚར། རྔོན་པ་ལ་སོགས་པ་རྣམས་ནི་སེམས་ཅན་དེ་དག་ལ་མནར་ཞིང་གསོད་པའི་ལས་ཐབས་ལ་མཁས་པས། ད་ཁྱི་ར་རྒྱུག་མཁན་རྔོན་པ་ཡོད་རེད་བ། རྔོན་པ་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད། སེམས་ཅན་དེ་ཚོ་བསད་ཡ། སེམས་ཅན་སྡུག་པོ་བཏང་། སེམས་ཅན་ལ་སྡུག་པོ་བཏང་ཡ་གི་ཐབས་ཤེས་རྣམ་པ་སྣ་ཚོགས་ལ་མཁས་པ་ཡོད་རེད་གསུངས་པ་ད། རྔོན་པ་དེ་ཚོ་ག་རེ་བྱེད་ཀྱི་རེད། སེམས་ཅན་ལ་རྒྱ་དང་། རྒྱ་དང་རྙི་དང་སྒོག་ཙེ་དང་། རྒྱ་ཟེར་དུས་གང་། ད་དེ་རེད། ད་ང་ཚོ་ཡིན་ན་ཇ་ལི་དེ་འདྲས་བཞག་གི་འདུག་བ། དྲ་བ་དེ་འདྲས་བཞག་དེ་སེམས་ཅན་ཁ་ཤས་དེའི་ནང་ལ་ཚུད་ནས་དེ་ལམ་སང་ཟིན་འགྲོ་བས་དེ་འདྲས། རྙི་དེ་འདྲས་ཡོང་གི་འདུག་རྙི་ཟེར་དུས་གང་ལ་ཕ་གི་ལྕགས་ཀྱི་དེ་འདྲས་འདྲ་མ་འདྲ་དེ་མེ་ཤིང་དེ་འདྲས་བཟོས། དེ་དེའི་སྒང་ལ་རྐང་པ་འདུག་སྤོས་ཏེ་ལམ་སང་རྐང་པ་ཟིན་འགྲོ་དགོས་རེད། འོ་དེ་འདྲས་ཡིན་དེ་གི་ཚོ་རྙི་ཟེར་གི་རེད། སྒོག་ཙེ་ཟེར་གི་འདུག་བ། སྒོག་ཙེ་ཟེར་དུས་གང་ལ་དེ་འདྲས་ཡིན་པ་འདྲ། ཡང་ཐང་རིན་པོ་ཆེས་ག་རེ་གསུངས་སོང་ཟེར་ན། སྒོག་ཙེ་ཟེར་དེ། དཔེར་ན་གྲི་དེ་འདྲས་མ་གིར་ས་ཡི་སྟེང་ལ་ཕར་མེ་ཤིང་རེ་བཙུགས། གྲི་དེ་འདྲས་བཞག་ཡོད། འདིའི་འགྲམ་དུ་བ་ལ་དེ་ནི་རྐང་པ་རེ་བཙུགས་དཔེར་ན་ལམ་སང་གྲི་ཡར་སོང་ནས་ཁོའི་གཟུགས་པོ་ལ་ཟུག་ནས་བསད་བཞག་གི་ཡོད་རེད་ཟེར་ལབ་སྟེ། འོ་དེ་ལ་སྒོག་ཙེ་ཟེར་གི་འདུག་སྟེ། འོ་ད་གང་ལྟར་དེ་འདྲའི་རྣམ་པ་སྣ་ཚོགས་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་སེམས་ཅན་བསད་ལ་མཁས་པ་དེ་སུ་རེད། རྔོན་པ་རེད་འདུག་བ། ད་རྔོན་པ་དེ་ཚོ་སྡིག་པ་མི་དགེ་བའི་ལས་ག་འདྲའི་སྟོབས་ཆེན་པོ་བྱེད་ཀྱི་འདུག་སྟེ། འོ་དེ་ཡང་སེམས་ཅན་ཁོང་ཚོ་ལ་སེམས་ཅན་ལ་སྡུག་པོ་ཡོང་འདུག་ཁ་ཤས་མེ་མདའ་ལ་སོགས་པ་གནོད་པ་དུ་མས་འཕྲལ་དུ་སྲོག་ལ་རྒོལ་ཟེར། སྐད་ཅིག་གཅིག་ལ་བསད་དེ་འགས་དེ་ཤི་འགྲོ་མཁན་དེ་འདྲས། འོ་ད་རྔོན་པས་ཀྱི་དེ་འདྲའི་སྡུག་པོ་བཏང་བཞག་པ་དེ་སེམས་ཅན་ལ་མང་པོ་སྡུག་བསྔལ་མང་པོ་མྱོང་གི་ཡོད་རེད། ཁ་ཅིག་རང་གི་ལུས་ལ་སྐྱེས་པའི་རྭ་དང་སྤུ་དང་པགས་པ་ལ་སོགས་པའི་ཆེད་དུ་གསོད་པ་དང་། འོ་ཡ་ཁ་ཤས་སེམས་ཅན་ཁ་ཤས་ག་རེ་ཡོད་རེད། ས་སྐྱ་ལེགས་བཤད་ཀྱི་ནང་ལ་ཚིག་ཅིག་འདུག་དེ་འདྲ་པོ་རེད་ཅེས་རེད་ཤག་ས་སྐྱ་ལེགས་བཤད་ནང་ལ་ག་རེ་ཚིག་ཡོད་རེད། ཁ་ཤས་དྲང་པོས་ཀྱིས་གཞན་བསད་ཀྱི་རེད། ཁ་ཤས་དྲང་པོས་ཀྱིས་སོ་སོ་བསད་ཀྱི་རེད། དྲང་པོ་ཟེར་ན་དགོས་པ་ཁ་ཐུག་ཀྱོག་ཀྱོག་མེད་མཁན། མདའ་ཀྱོག་ཀྱོག་མེད་མཁན་མདའ་དྲང་པོ་ཡོད་ན། དེ་མི་ཕར་བསད་ཀྱི་འདུག་བ། མདའ་ཀྱོག་ཀྱོག་ཡོད་ན་ག་ཚོད་མདའ་གཞུས་ནས་ཕ་གིར་འགྲོ་གི་མ་རེད། བསད་ཐུབ་མ་རེད། མདའ་དྲང་པོ་ཡོད་སོང་ན་དེ་ཕ་གིར་མི་སེམས་ཅན་བསད་པ་ཡིན་ན་ཁོ་བསད་ཐུབ་ཀྱི་རེད། ཁ་ཤས་དྲང་པོས་ཀྱིས་ཁོ་རང་ཁོ་རང་བསད་འགྲོ་གི་རེད། དཔེར་ན་ཆ་བཞག་ན་ཤིང་སྡོང་དེ་ཚོ་ལ་ལྟ་དང་། ཤིང་སྡོང་ཤིང་ནགས་དཀྱིལ་ལ་ང་དཔེར་ན་གཞུང་ལ་ཕར་སྙན་ཞུ་ཅིག་བྱས། ང་ཤིང་སྡོང་ཅིག་དགོས་ཀྱི་འདུག་ཁང་པ་དེ་འདྲས་བཟོ་གི་ཡིན། ཤིང་སྡོང་ཅིག་དགོས་ཀྱི་འདུག་ལབ་དུས། འོ་འགྲིག་གི་རེད། ཁྱེད་རང་ཤིང་སྡོང་ཅིག་བཅད་ཤོག་ཟེར་ལབ་ན། ད་ཤིང་ནགས་དཀྱིལ་ལ་འགྲོ་ནས་ག་བ་ད་ལྟ་གི་རེད་བ། ཡག་རེད་ཡག་ཚད། ཤིང་སྡོང་ཡལ་ག་མང་པོ་ཀྱག་གེ་ཀྱོག་གེ་དེ་འདྲས་ཡོད་ན་སུ་གཅིག་གིས་དེ་གཏུབ་ཀྱི་མ་རེད་བ། ཤིང་སྡོང་ཁ་ཐུག་ཅིག་འདུག་བ། དེ་གཏུབ་ག་འགྲོ་གི་རེད་བ། དེང་སང་ཁ་ཐུག་ཡོད་མཁན་དེ་ཁོ་རང་ཁོ་རང་གནོད་པ་རེད་བ། དེ་ན་དེ་མ་རེད། ཁ་ཤས་དྲང་པོས་རང་བསད་ཀྱི་རེད། ཁ་ཤས་དྲང་པོས་གཞན་བསད་ཀྱི་རེད་ཟེར་དེ་རེད། ད་དྲང་པོས་སོ་སོ་དྲང་པོ་ཡོད་པ་སོང་ཙང་དེ་མི་ཚང་མས་དེ་ལ་ནི་གཏུབ་ཡས་དགའ་པོ་ཡོད་རེད། ཁོ་བསད་ཀྱི་རེད། འོ་འདི་འདྲ་པོ་རེད་ཞེས། དེ་འདྲ་འདི་ནང་ལ་སེམས་ཅན་ཁ་ཤས་ལ་ག་རེ་པགས་པ་ཡག་པོ་ཡོད་རེད་བ། པགས་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་གི་པགས་པ་དེའི་རྐྱེན་བྱས་ནས་མི་གཞན་དག་བསད་ཀྱི་ཡོད་རེད་ད། མདོར་ན་ཁོ་རང་གི་རྐྱེན་བྱས་ནས་ཤི་འདུག་བ། ཁ་ཤས་ལ་སྤུ་ཡག་པོ་ཡོད་རེད། དཔེར་ན་ལུག་དེ་ཚོ་ལ་བལ་དེ་འདྲ་མང་པོ་ཡོད་རེད་བ། དེ་འདྲས་ཀྱི་རྐྱེན་བྱས་ནས་ཤི་བ་དེ་འདྲས་མང་པོ་ཡོད་རེད། བལ་ཁྲག་ཡོང་དུས་གང་ལ། ཨོ་དེ་འདྲས་བྱས་ནས། ཁ་ཤས་རྭ་ཅོ་ལ་ལྟོས་ནས་རྭ་ཅོ་དེ་ཚོ་དཔེར་ན་ཤ་བ་དེ་འདྲས་ལ་རྭ་ཅོ་དཔེར་ན་ཅིག་ག་རེ་ཟེར་དགོས་རེད། ཤ་བ་རྭ་ཅོ་ཐུག་ཡི་གེ་པ་ལུག་ལུག་དེ་འདྲས་པ་སྦོམ་པོ་དེ་འདྲས་མཁྲེགས་པོ་དེ་འདྲས་མེད་མཁན། ཨོ་དེ་ནང་ལ་སྨན་ཡོད་ཟེར་གྱི་འདུག་བ། ཨོ་དེང་སང་སྨན་དེ་རག་ཡའི་ཆེད་དུ་ཤ་བ་བསད་ཀྱི་ཡོད་རེད། ཨོ་དེ་འདྲས་རྭ་ཡིས་བསད་པ་དང་སྤུ་ཡིས་བསད་པ་དང་ཁ་ཤས་པགས་པས་བསད་པ་དང་། པགས་པའི་རྐྱེན་བྱས་ནས་སེམས་ཅན་སོ་སོ་སོའི་ཤི་བ་ནང་བཞིན་རེད་དོ། དེའི་རྐྱེན་བྱས་ནས་ཤི་གི་ཡོད་རེད། དཔེར་ན་སྟག་དེ་ཚོ་ཡིན་ན་ག་རེ་བྱས་ནས་བསད་ཀྱི་ཡོད་རེད། སྟག་གི་པགས་པ་དེ་དགོས་ཀྱི་འདུག་ཟེར་གྱི་ཡོད་རེད་ད། བསེ་རུ་དེ་ཚོ་ག་རེ་བྱས་ནས་བསད་ཀྱི་ཡོད་རེད། བསེ་རུ་རྭ་ཅོ་དེ་ཡོད་རེད་བ། རྭ་ཅོ་ཡོད་པ་དེ་ནི་མིས་བསད་ཀྱི་ཡོད་རེད། དེང་སང་ཁོ་རང་གི་རྐྱེན་བྱས་ནས་ཤི་གི་འདུག་བ། དེ་བསམ་བཏང་ན། ཆེད་དུ་གསོད་དེ་མུ་ཏིག་གི་ཆེད་དུ་ཉ་གཅིག་གསོད་པ་དང་། འོ་ད་མུ་ཏིག་གི་ཆེད་དུ་ཉ་གཅིག་ཉ་གཅིག་ཟེར་དེ། ཨོའི་སི་ཊར་ཟེར་འདུག་ཨིན་ཇི་ནང་ལ་ཡིན་ན་ཨོའི་སི་ཊར། མུ་ཏིག་ཡོད་སྐྱེ་ས་དེ་ཆུའི་གཏིང་ལ་སེམས་ཅན་གྱི་རིགས་དེ་འདྲས་ཨོའི་སི་ཊར་ཟེར་འདུག་ཟེར། ཉ་ཡི་རིགས་དེ་འདྲས་ཡིན་པ་འདྲ། འོ་དེ་འདྲས་ཀྱི་ནང་ལོགས་ལ་མུ་ཏིག་ཡོད་རེད། དེ་ཙང་ཁོ་རང་འདི་རྐྱེན་བྱས་ནས་མུ་ཏིག་དེ་རག་ཡའི་ཆེད་དུ་ཁོ་བསད་དགོས་འདུག་ཨོའི་སི་ཊར་ཟེར་གྱི་སེམས་ཅན་དེ་ཉ་གཅིག་དེ་ཤི་གི་ཡོད་རེད། མུ་ཏིག་གི་ཆེད་དུ་ཉ་གཅིག་གསོད་པ་དང་། མཆེ་བ་དང་རུས་པ་ལ་སོགས་པའི་ཆེད་དུ་གླང་པོ་གསོད་པ་དང་། གླང་ཆེན་དེ་ཚོ་ལ་མཆེ་བ་ཡོད་རེད། གླང་ཆེན་གྱི་རུས་པ་ཡོད་རེད། གླང་ཆེན་གྱི་མཆེ་བ་དེ་དཔེ་མི་སྲིད་རིན་ཆེན་པོ་རེད། དཔེ་མི་རྩ་ཆེན་པོ་རེད། རུས་ཁོག་དེ་ཚོ་ཡང་རྩ་ཆེན་པོ་བརྩི་གི་འདུག་དེང་སང་གླང་ཆེན་བསད་ཀྱི་ཡོད་རེད། དོན་ལ་ག་རེ་བརྩི་གི་ཡོད་རེད། ཁོ་རང་གི་རྐྱེན་བྱས་ནས་ཤི་གི་འདུག་དེ། པགས་པའི་ཆེད་དུ་སྟག་དང་གཟིག་དང་སྲམ་དང་ཝ་ལ་སོགས་པ་དང་། སྲམ་སྲམ་ཟེར་དུས་གང་ལ། ཨིན་ཇི་ནང་ལ་ག་རེ་ཨོ་ཊར་ཡིན་ན་ཅི་ཟེར་གི་འདུག་ཨ། སྲམ་ཟེར་ན་ཉ་ཟ་མཁན་དེ་ཚོ། དཔེར་ན་ནེའུ་ཁ་ཤས་ཡང་མིའུ་ལེ་འདྲ་བོ་ར་ཞིག་ནེའུ་ལེ་ཟེར་དུས་ཛམ་བྷ་ལ་གི་དེ་ཕྱག་ལ་བསྣམས་མཁན་ནེའུ་ལེ་ཟེར་མཁན་སེམས་ཅན་ཞིག་མི་འདུག་ཨེ། འོ་དེ་འདྲའི་འདྲ་བོ་རེད་ཅིག་ད་དེའི་རིགས་དེ་ཉ་ཟ་ག་འགྲོ་གི་རེད། འོ་དེ་ཚོའི་གི་པགས་པ་དེ་ཚོ་ད་ཞྭ་མོ་བཟོ་གི་ཡོད་རེད། བོད་གངས་ཅན་ཕྱོགས་ལ་ཡིན་ན། འོ་དེ་ཞྭ་མོ་དེ་རྫིག་པོ་བཟོས་བསམ་གི་འདུག་འོ་ད་དེ་སྲམ་དེ་བསད་ཀྱི་ཡོད་རེད། འོ་སྟག་དང་གཟིག་དེ་ཚོ་དུག་ལོག་བཟོ་གི་ཡོད་རེད། དེང་སང་དེ་སྟག་དང་གཟིག་དེ་ཚོ་བསད་ཀྱི་ཡོད་རེད། ཁ་ཤས་ཝ་ལ་སོགས་པ་ཟེར། ཝ་ལ་སོགས་པ་གསོད་པ་དང་། གླ་རྩིའི་ཆེད་དུ་གླ་བ་དང་། སེམས་ཅན་གླ་བ་ཟེར་མཁན་དེ་ཚོའི་རྒྱུད་ལ་གླ་རྩི་ཡོད་རེད། གླ་རྩི་ཐོབ་པའི་ཆེད་དུ་གླ་བ་ཤི་གི་འདུག་བསད་ཀྱི་རེད། ཤ་དང་ཁྲག་གི་ཆེད་དུ་རྐྱང་དང་འབྲོང་ལ་སོགས་པ། རྐྱང་ཟེར་ན། ད་འདི་མ་རེད་པས། ག་རེ་ཟེར་དགོས་རེད། Wild horse ལབ་ནས་འགྲིག་གི་འདུག་དེ། ཡང་ན་འབྲོང་། འབྲོང་ཟེར་ཡ་དེ་ཚོ་ད་ང་ཚོ་ནི་གཡག་རེད་ད། གཡག་འདྲ་བོ་རེད་ཞིག་འབྲོང་ཟེར་ཡ་དེ་གཡག་ཤིང་དེ་ཤིང་ནགས་དཀྱིལ་ལ་བསྡད་དེ་གི་ད་ཝའིལ་དེ་འདྲའི་རིགས་དེ་ཚོ་ལ་འབྲོང་ཟེར་གི་རེད། འོ་དེ་ཚོའི་ཤ་དང་ཁྲག་གི་ཆེད་དུ་དེ་ནི་རྐྱང་དང་འབྲོང་ལ་སོགས་པ་གསོད་པ་སོགས། རང་གི་ལུས་ཉིད་ཀྱང་རང་ཉིད་གསོད་པའི་རྒྱུར་གྱུར་པ་ཤིན་ཏུ་སྡུག་བསྔལ། སོ་སོའི་ལུས་འདི་གི་རྐྱེན་བྱས་ནས་དེ་ནི་སོ་སོ་ཤི་བ་འདྲ་བོ་རེད་ཅེས་ཡོད་རེད། མི་གཞན་དག་སོ་སོའི་ལུས་ལ་ཡོད་པ་སོང་ཙང་དེའི་ཆེད་དུ་མི་གཞན་དག་གིས་བསད་ཀྱི་ཡོད་རེད་བ། དེ་ཚོ་ཡང་སེམས་ཅན་དེ་ཚོའི་གི་དུད་འགྲོ་དེ་ཚོའི་གི་སྡུག་བསྔལ་རེད་དོ་བ། ད་བསམ་བཏང་ཡོད་ན། མི་ལ་བརྟེན་པའི་དུད་འགྲོ་རྣམས་ནི་བླུན་ཞིང་གཏི་མུག་པས་གསོད་པའི་གཤེད་མ་རལ་གྲི་ཐོགས་ཏེ་དྲུང་དུ་སླེབས་ཀྱང་མིག་སྔོ་ཆེར་ལྟ་བས་བྲོས་པ་ཙམ་ཡང་མི་ཤེས། འདིར་ད་སེམས་ཅན་ལྐུགས་པ་ཟེར་མཁན་དེ་དེ་འདྲ་ཡོད། ད་མི་གི་སེམས་ཅན་དཔེར་ན་དུད་འགྲོ་ domestic animals ཟེར་ན་མི་མཉམ་དུ་བསྡད་མཁན་སེམས་ཅན་བ་ཕྱུགས་དང་གཡག་དང་ལུག་དང་ར་དང་། དེ་འདྲའི་རིགས་ཀྱི་ཕག་པ་དང་། དེ་ཚོའི་རིགས་དེ་ཚོ་ག་འདྲ་ཡོད་རེད་ཟེར་ན་བླུན་ཞིང་ལྐུགས་པ། དཔེ་མི་སྲིད་ལྐུགས་པ་རེད། ལག་པ་དེ་ལ་སྟ་རེ་ཅིག་དེ་འདྲའི་ཁྱེར་ཅིག་ངས་ཁྱོད་འདི་སེམས་ཅན་ཕག་པ་དེ་མདུན་ལ་ཕྱིན་ཅིག་ཡང་ན་ར་དེ་མདུན་ལ་ཕྱིན་ཅིག་ངས་སྟ་རེ་དེ་ད་ལྟ་ཁྱོད་རང་མགོ་ལ་གཞུ་གི་ཟེར་དེ་འདྲའི་ཡར་གདེང་སོང་ནས་ཁོ་ད་ལྟ་མིག་ཅེ་རེ་ལྟ་བསྡད་ཀྱི་རེད། ངས་བྱ་དགོས་མ་ང་བསད་ཀྱི་རེད་བསམ་གྱི་ཡོད་མ་ལྐུགས་པ་དེ་འདྲ་རེད། ཨའོ་ཁ་ང་སྟ་རེ་དེ་ཅིག་གིས་ང་བསད་ཚར་བསམ་ནས་བྲོས་འགྲོ་གི་རེད། ངོ་མ་བྱས་ན་བྲོས་ཤེས་ཀྱི་ཡོད་མ་རེད། དེ་ག་ཟིག་ལྐུགས་པ་རེད། ད་མི་ཡིན་ན་ད་བྲོས་ཐུབ་ཀྱི་རེད་བ། ལམ་གཅིག་གིས་ཕ་ནུ་ཚོ་གཅིག་ཞུ་བ་ཡོང་གི་འདུག་བསམ་ནས་བྲོས་འགྲོ་གི་རེད་བ། ཐབས་ཤེས་རེ་བཏང་གི་རེད་བ། ཡང་ན། གཏི་མུག་པས་གསོད་པའི་གཤེད་མ། གཤེད་མས་རལ་གྲི་ཐོགས་ཏེ་དྲུང་དུ་སླེབས་ཀྱང་མིག་སྔོ་ཆེ་རེ་ལྟ་ཟེར་ཏེ། སེམས་ཅན་བཤན་པ་དེ་ཁོ་རང་གི་མདུན་ལ་སླེབས་ནས་གྲི་དེ་ཁྱེར་ནས་ཕར་བསད་ག་འགྲོ་དེ་འདྲས་བལྟས་ཡོང་དུས་གང་ལ་ད་དུང་ཁོ་ཡར་ག་རེ་ང་ཁ་ལག་ཅིག་སྤྲད་འགྲོ་མེད་འགྲོ་བསམ་ཡར་དང་མིག་ས་རེ་བལྟས་བལྟས་དེ་ལྐུགས་པ་དེ་འདྲས་ཡོད་དེ། ཨོ་བྲོས་པ་ཙམ་ཡང་མི་ཤེས་ཟེར། ད་ངོ་མ་བཤད་ན་བྲོས་དགོས་རེད་བ། བྲོས་ཡས་ཀྱི་ཧ་གོ་གི་ཡོད་མ་རེད། དེ་ག་ཟེ་སེམས་ཅན་བླུན་པ་ལྐུགས་པ་དེ་འདྲས་ཡོད་དེ། དེ་བཞིན་དུ་གོ་ཞོ་བཞོ་བ་དང་ཁལ་འགེལ་བ་དང་བྱ་གཅོད་པ་དང་སྣ་འབིགས་པ་དང་རྨོས་རྨོ་བ་ཟེར། ད་དེ་ཚོ་ཞོ་བཞོ་བ་ཟེར་དུས་གང་ལ་ད་འོ་མ་བཞོ་བ་ཟེར་གི་དེ། འོ་མ་བཞོ་ཡས་དེ་ཚོའི་སེམས་ཅན་ལ་སྡུག་པོ་རེད་དེ། ཁལ་འགེལ་བ་ཟེར་དུས་གང་ལ་ཅ་ལག་བཀལ་ནས་དཔེར་ན་གཡག་དང་དྲེལ་དང་རྟ་དང་དེ་ཚོ་ལ་ཅ་ལག་མང་པོ་བཀལ་ནས་དེ་ནི་དེད་འགྲོ་གི་འདུག་ཨ། དེ་ནི་རྒྱབ་ལོགས་ལ་རྨ་བཟོ་གི་ཡོད་རེད། ད་ད་དུང་ཅ་ལག་མང་པོ་བཀལ་ནས་འགྲོ་གི་རེད། འོ་དེ་འདྲའི་རིགས་དེ་ཚོ་ཡང་སེམས་ཅན་གྱི་ད་སྡུག་བསྔལ་རེད་དོ་ཁོ་རང་ཚོ། བྱ་གཅོད་པ་དང་ཟེར་བ་དང་། བྱ་གཅོད་པ་ཟེར་ན་འདི་ཡིན་པ་འདྲ། དེ་ཧིན་དི་ནང་ལ་ཡིན་ན་ནས་བན་དི་ཡིན་ན་ཟེར་གི་འདུག་ཨ། འོ་དེ་ང་ཚོ་ཡིན་ན་དེ་སྤུ་གུ་སྐྱེ་སྒོ་བཀག་པ་ནང་བཞིན། འོ་དེ་ཚོ་ལ་བྱ་གཅོད་པ་ཟེར་ན་འདི་རེད་དེ། འོ་སེམས་ཅན་བྱ་གཅོད་པ་ཟེར་ན་སེམས་ཅན་ཁ་ཤས་དེ་ནི་སྐྱེ་སྒོ་བཀག་ཡས་དེ་འདྲ་སྐྱེ་སྒོ་བཀག་དེ་ནི་སེམས་ཅན་སྤུ་གུ་སྐྱེ་ཡས་མེད་པ་བཟོ་གི་ཡོད་རེད། འོ་དེ་ཚོ་ཡང་བྱ་བཅུག་པ་དེ་ཚོ་སེམས་ཅན་གྱི་ད་ཁོ་ཚོ་ལ་དཀའ་ངལ་རེད་དོ། སྣ་འབིགས་པ་དང་ཟེར། ད་སྣ་འབིགས་པ་ཟེར་གཡག་གི་དེ་ཚོ་ཨི་ཁུང་སྣ་ཁུག་ན་ཨི་ཁུང་འབིགས། དེ་རྔ་མོང་དེ་ཚོ་སྣ་ཁུག་ལ་ཨི་ཁུང་འབིགས། དེ་ནི་རྔ་མོང་དེ་ཐག་པ་དེ་དེ་འདྲའི་བཏགས་ཡོང་དུས་གང་ལ་རྔ་མོང་དེ་ཚོ་སེམས་ཁྲལ་ཞེ་པོ་ཞིག་འདུག་བ་སྙིང་རྗེ། ཁོ་ཚོ་ལ་དེ་ཐག་པ་དེ་འདྲའི་བཏགས་ཡོང་དུས་གང་ལ་དེ་དེ་འདྲའི་སྐྱིན། ད་དེ་མར་ཟག་འགྲོ་མི་འགྲོ་བསམ་ནས་སེམས་ཁྲལ་ཞེ་པོ་ཡོད་རེད་ཟེར་གྱི་འདུག་ཁོ་ཚོ་ལ། དེ་ཕར་འཐེན་ཚུར་འཐེན་འཐེན་ད་དུང་འཐེན་འགྲོ་དུས་གང་ལ་རེད་ཉེན་ཁ་ཡོད་རེད་བ། ག་ཚོད་ད་ཚ་གི་འདུག་ཟེར་ལབ་ནས་སྐད་རྒྱབ་ཤེས་ཀྱི་ཡོད་མ་རེད། སྣ་འབིགས་པ་དང་རྨོས་རྨོ་བ་དང་ཞིང་ཁ་རྨོ་བ་དང་། རྨོས་རྨོ་བ་ལ་སོགས་པ་བཀོལ་སྤྱོད་ཀྱི་རྣམ་གྲངས་འདི་མ་མྱོང་སྙམ་པ་གཅིག་ཀྱང་མེད་ཟེར་བ་ད། སེམས་ཅན་མི་གིས་དེ་ནི་སྡུག་པོ་བཏང་བཞག་པ་དེ་ནི་སེམས་ཅན་དེ་ཚོས་སྡུག་པོ་མ་མྱངས་པ་ཅིག་ཕལ་ཆེར་ཡོད་མ་རེད། སྡུག་པོ་དཔག་ཏུ་མེད་པ་མྱོང་གི་ཡོད་རེད་གསུངས་པ་དེ། རྟ་ཁལ་ལ་སོགས་པ། རྟ་ཁལ་སོགས། རྒྱབ་ཐམས་ཅད་རྨར་སོང་ཡང་ད་དུང་ཡང་ཁལ་འགེལ་བ་དང་ཞོན་ནས་འགྲོ་བ་སོགས་བྱས་ཏེ། རྟ་དང་དེ་ནས་ག་རེ་ཟེར་གླང་པོ་ཆེ་དང་ད་སེམས་ཅན་རྔ་མོང་དང་དེ་འདྲའི་སྒང་ལ་ཁལ་ཅ་ལག་མང་པོ་བཀལ། རྟ་སྒང་ལ་ཞོན་དེ་འདྲའི་འགྲོ་ནས་རྒྱབ་ལོགས་ཚང་མ་རྨ་བཟོས་ཡོད་རེད་དེ་ད་དུང་དེའི་སྒང་ལ་ཅ་ལག་བཀལ་ནས་ཁྲིད་འགྲོ་གི་ཡོད་རེད་གསུངས་པ་ད་སྡུག་པོ་བཏང་ནས་ད་ཚ་གི་ཡོད་རེད། ང་ཚོ་རྨ་ཡོད་ན་ད་ང་ལ་རྨ་ཡོད་ཟེར་ག་ཞིག་རོགས་ད་དང་པོ་ནད་པ་ཞིག་ལས་ཀ་ཞིག་ཡོད་ནས་ང་ལས་ཀ་བྱེད་ཐུབ་ས་མ་རེད་ཟེར་ག་ཞིག་མ་རེད། ན་སེམས་ཅན་ལ་དེ་འདྲའི་ལབ་ལོང་ཡོད་མ་རེད། ཐམས་ཅད་རྨ་སོང་ཡང་ད་དུང་ཡང་ཁལ་འགེལ་བ་དང་ཞོན་ནས་འགྲོ་བ་སོགས་བྱེད། འགྲོ་མ་ནུས་ཙ་ན་ལྕགས་ཀྱི་ཁྲབ་ཀྱིས་རྡོས་བརྡེག་ཟེར་ད། སེམས་ཅན་རྟ་དེ་འདྲ་ཡོད་ན་ད་རྟ་དེ་འདྲ་རྒད་པོ་ཆགས་རྒན་མོ་ཆགས་དེ་ནི་ཕ་ནམ་རྒྱུན་མི་ཚེ་འདི་ཁོ་ལ་གཡོག་པོ་བསྐོས་ནས་དེའི་སྒང་ལ་ཅ་ལག་བཀལ་བ་རེད། ཁོའི་སྒང་ལ་ཞོན་ནས་འགྲོ་གི་ཡོད་རེད། ད་རྒས་ཚར་དུས་སྒང་ལ་མགྱོགས་པོ་འགྲོ་མ་ཐུབ་དུས་སྒང་ལ་ད་ལྕགས་གཞུ་དེ་འདྲ་ལྕགས་ཀྱི་ལྕགས་གཞུ་ད་དུང་གཞུ་གི་མགྱོགས་པོ་རྒྱུགས། ད་འགྲོ་ཐུབ་ཀྱི་ཡོད་མ་རེད། ད་དུང་དེ་འདྲའི་སྡུག་པོ་བཏང་གི་རེད། ད་ཁོ་རང་སེམས་ཅན་ཁོ་རང་གི་ལས་རེད་ད། འོ་དེ་འདྲའི་སྡུག་པོ་མྱང་གི་མི་འདུག་གས། འགྲོ་མ་ནུས་ཙ་ན་ལྕགས་ཀྱིས་བྲབ་ཅིང་རྡོས་བརྡེག་རྡོ་དེ་འདྲའི་གཞུ་གི་ཡོད་རེད། སྐབས་འགའ་ལ་ལྕགས་གཞུ་ཟེར་མཁན་དེ་གཞུ་གི་ཡོད་རེད། དེ་རྣམས་ལ་དཀའ་ཚེགས་དང་ན་ཚ་ཡོད་སྙམ་པ་ནི་མི་བྱེད་ཟེར་ཏེ། ད་སོ་སོས་དེ་ནི་རྡོ་གཞུས་དང་ལྕགས་གཞུ་དེ་འདྲ་གཞུས་ཡོང་དུས་སྒང་ལ་ཨ་ཙི་ངས་འདི་གཞུས་ན་ཁོང་ཚོ་ལ་ཚ་གི་རེད་ན་གི་རེད་བསམ་བསམ་འདྲ་ཅིག་ཡོད་མ་རེད། ང་ཚོ་མི་ཚེ་སྡུག་ཅག་དེ་འདྲ་ཡོད་རེད། སེམས་ཅན་ལ་སྡུག་པོ་བཏང་ནས་གཏོང་གི་ཡོད་རེད་ད་དེ་འདྲ། གནག་ཕྱུགས་དང་ལུག་རྣམས་ནི་རྒས་ནས་འཆི་བ་ལ་མ་ཐུག་གི་བར་དུ་བེད་སྤྱད་ཟེར་ཏེ། བ་ཕྱུགས་དང་དེ་ནས་ལུག་དང་ར་ལ་སོགས་པ་དེ་ཚོ་རྒས་རྒས་བར་དུ་བེད་སྤྱོད་བཏང་། བེད་སྤྱོད་བཏང་ནས་ད་དུང་ཁོང་ཚོ་ལ་སྡུག་པོ་བཏང་ནས་བཀོལ་སྤྱོད་ལས་ཀ་དེ་འདྲ་འོ་དེ་འདྲ་བྱེད་ཀྱི་ཡོད་རེད། བེད་སྤྱོད་ཡག་ཐག་ཆོད་བཏང་གི་ཡོད་རེད་ཟེར། སྡུག་པོ་བཏང་གི་ཡོད་རེད་ཟེར་ལབ། རྒས་ཙ་ན་རང་གིས་གསོས་པའམ་གཞན་ལ་བཙོངས་པའམ་གང་ཡིན་གྱི་སྒོ་ནས་ཐམས་ཅད་ཀྱང་གཤེས་སུ་ཕབ་ནས་རང་བཞིན་གྱིས་འཆི་བ་ནི་གཅིག་ཀྱང་མེད་ལ། དེར་ད་ར་དང་ལུག་དང་གླང་དང་བ་ཕྱུགས་དེ་ཅིག་ད་སྡུག་པོ་ག་ཚོད་བཏང་གི་ཡོད་རེད་ཟེར། ང་ཚོས་བེད་སྤྱོད་བཏང་མ་ནི་རྒད་པོ་ཆགས་ཆགས་རྒན་མོ་ཆགས་ཆགས་བར་དུ་བེད་སྤྱོད་བཏང་གི་ཡོད་རེད། ཚང་མ་རྒས་ཚར་དུས་སྒང་ལ་ག་རེ་བྱེད་དགོས་རེད། ཡང་ན་བསད་ནས་ཟ་བཞག་གི་ཡོད་རེད། སྦྱིན་བདག་དེ་གིས། ཡང་ན་མི་ལ་བཙོང་བཞག་གི་ཡོད་རེད། དེ་དཔེར་ན་དེ་ནས་ཡར་རྣ་ཐོས་ལ་དེ་བ་ལ་རྟ་དྲེལ་དང་དེ་འདྲའི་པ་ཁལ་བཀལ་ནས་ཡར་མར་མང་པོ་ཁྲིད་འགྲོ་གི་འདུག་བ། རྟ་རྒས་སོང་ན་ཁོང་ཚོས་ག་རེ་བྱེད་ཀྱི་རེད། ས་དེ་འདྲའི་བྲུས་འགྲོ་གི་རེད། ས་བྲུས་ཏེ་དེ་ནང་ལ་བླུགས་ས་བཀབ་བཞག་ས་བསད་ཀྱི་ཡོད་མ་རེད། ཁ་ཤས་དེ་མེ་མདའ་གཞུས་ཏེ་ལམ་སང་དེ་ནང་བླུགས་བཞག་གི་རེད། རྒས་སོང་ན། འོ་ད་ཕན་ཐོགས་མ་རེད་ཟེར་ཏེ་གཡུག་བཞག་ད་མི་ཚེ་གཅིག་ཁོས་གཡོག་རྒྱུ་ནི་ཁོ་ལ་ཞབས་ཕྱི་ཞུས་པ་རེད། ད་མཐའ་མ་དེ་དེ་རེད་པས། འོ་དེ་འདྲའི་སྡུག་པོ་མྱང་གི་འདུག་སེམས་ཅན་ཁོ་རང་གི་ལས་ད་རེད། ཡིན་ནའི་མི་གིས་སྡུག་པོ་བཏང་གི་འདུག་བ་དེ་ལྟར། ད་དེ་ཚོ་སྡུག་པོ་དེ་ཚོ་དྲན་པ་བྱེད་ཟེར་ཡོད་རེད། དོན་དག་འདིར་དེ། རྒས་ཙ་ན་རང་གིས་གསོས་པའམ་ཡང་ན་སྦྱིན་བདག་ཁོ་རང་གིས་བསད་ཀྱི་ཡོད་རེད། གཞན་ལ་བཙོངས་པའམ་གང་ཡིན་གྱི་སྒོ་ནས་ཡང་ན་གང་ལྟར་ཡང་ཐམས་ཅད་ཀྱང་གཤེས་སུ་ཕབ་ཟེར་དུས་སྒང་ཚང་མ་བསད་ཀྱི་རེད། བསད་ཟ་ཡས་ར་བྱས་ནས་ར་དང་ལུག་དང་བ་ཕྱུགས་དེ་ཚོ་བསད་ནས་ཟ་བཞག་གི་རེད། རང་བཞིན་གྱིས་འཆི་བ་ནི་ཕལ་ཆེར་གཅིག་ཀྱང་མི་འདུག་ཟེར། ད་སེམས་ཅན་ཚོ་རང་བཞིན་ཤི་བཅུག་གི་ཡོད་མ་རེད། བསད་ཀྱི་འདུག་ད། སྡུག་པོ་བཏང་གི་འདུག་སྟེ། དེ་ལྟ་བུའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ལ་སྤྱོད། བསམ་གྱིས་མི་ཁྱབ་པ་སྤྱོད་པ་ཡིན་པས། དེ་ལྟར་སྡུག་བསྔལ་བའི་སེམས་ཅན་དེ་མཐོང་ཙ་ན་དེ་རང་ཉིད་ཡིན་པའི་བློ་བཞག་ནས་སོ། ད་དེར་ད་ང་ཚོ་སྙིང་པོ་ངོ་མ་ཉམས་ལེན་བྱས་ཏེ་དེ་རེད། ད་སེམས་ཅན་གྱི་སྡུག་བསྔལ་ག་འདྲའི་འདུག་བཀོལ་སྤྱོད་ག་འདྲའི་བཏང་གི་འདུག་ལྐུགས་པ་ག་འདྲའི་འདུག་དཀའ་ངལ་ག་འདྲའི་མང་པོ་འཕྲད་ཀྱི་འདུག་གཅིག་གིས་གཅིག་ཕར་ཟ་གི་འདུག་དགེ་བ་སྒྲུབ་ཤེས་ཀྱི་མི་འདུག་སྡིག་པ་སྤང་ཤེས་ཀྱི་མི་འདུག་ཨོ་དེ་འདྲའི་ཡོད་དེ་གའི་སེམས་ཅན་ལས་ངན་པ་དེ་ཚོ་སྡུག་པོ་དེ་གའི་དེ་སེམས་ནང་ལ་དྲན། དེ་ནས་དེ་ཚོ་ལ་སྙིང་རྗེ་སྒོམ། ཨོ་སྙིང་རྗེ་སྒོམ། དེ་ཚོའི་སྡུག་བསྔལ་དེ་གའི་དེ་ད་རེས་ངས་ཁྱེད་ཀྱིས་ཁོ་ཚོའི་སྡུག་བསྔལ་དེ་གའི་ནས་ཐར་བ་ཤོག་ཅིག་བསམ་པའི་སྨོན་ལམ་འདྲ་བཏབ། ཁོ་ཚོའི་ས་དེ་ལ་སོ་སོ་ཕ་གི་ང་ཕ་གི་ཡོད་པ་ན་མིས་རྡུང་ཡོང་དུས་གང་ལ། ཨོ་དེ་འདྲའི་རྡུང་སའི་སེམས་ཅན་དེ་སོ་སོ་ཡིན་པ་ནང་བཞིན་བྱེད་ད་དཀའ་ངལ་ག་ཚོད་འཕྲད་ས་རེད། ཨོ་དེ་ཚོ་སེམས་ནང་ལ་དྲན་དགོས་རེད་བསམ། བློ་བཞག་ནས་སྡུག་བསྔལ་ཅི་ཙམ་འདུག་པ་ལ་སོགས་པ་ཞིབ་ཏུ་བསམ། སྡུག་བསྔལ་ག་ཚོད་ཡོད་པ་དེ་བསམ་བློ་བཏང་། སྒོམ་རྒྱབ་གསུང་བ་རེད། དུད་འགྲོའི་གནས་སུ་སྐྱེས་པ་སྤྱི་ལ་སྙིང་རྗེ་དྲག་པོ་བསྒོམ་ཞིང་ཁྱད་པར་རང་ལ་བརྟེན་པའི་དུད་འགྲོ་སོགས་ཡོད་ན་བྱམས་བརྩེས་སྐྱོང་ཟེར་རེད། ད་དུད་འགྲོའི་གནས་སུ་གཅིག་ཐེངས་གཅིག་སྐྱེས་ཚར་སོང་ན་དུད་འགྲོ་ཡོངས་སུ་རྫོགས་པ་ཐམས་ཅད་ལ་སྙིང་རྗེ་དང་བྱམས་པ་སྒོམ་དགོས་རེད། བྱམས་པ་སྒོམ་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་དེ་དག་ཐམས་ཅད་སོ་སོའི་ཨ་མ་མ་བྱས་པ་གཅིག་ཀྱང་མེད། དེ་ཡིན་ཙང་བྱམས་པ་སྒོམ་དགོས་རེད། སྙིང་རྗེ་བྱེད་དགོས་རྒྱུ་མཚན་ཅི་རེད་ཟེར་ན་ཁོང་ཚོ་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་འདུག་ཁོང་ཚོ་འདི་ནས་ཐར་ན་ཅི་མ་རུང་སྙམ་པའི་སྙིང་རྗེ་སྒོམ་ཟེར་དགོས་རེད། ཁྱད་པར་རང་ལ་བརྟེན་པའི་དུད་འགྲོ། ད་སོ་སོ་མཉམ་དུ་ཡོད་དེ་གའི་དུད་འགྲོ་དེ་ཚོ། འོ་ད་ག་རེ་རེད། དཔེར་ན་ར་དང་ལུག་དང་ཁྱི་དང་ཞི་མི་དང་དེ་འདྲའི་རིགས་ཅིག་ཡོད་རེད་བ། སོ་སོ་མཉམ་དུ་ཡོད་དེ་གའི་འོ་དེ་ཚོ་ལ་བརྟེན་དཔེ་མི་སྲིད་གཟབ་གཟབ་བྱས་ནས་ཡག་པོ་བྱས་ནས་བདག་པོ་རྒྱབ་གསུངས་འདུག་སྟེ། དུད་འགྲོ་སོགས་ཡོད་ན་བྱམས་བརྩེས་སྐྱོང་བ་དང་། དཔེར་ན་རྒྱ་གར་ནང་བཞིན་མ་རེད། ཁྱི་དང་ཞི་མི་དེ་ཚོ་རྒྱ་གར་དེ་ཚོ་ལ་ནི་གང་བྱུང་མང་བྱུང་ཕྱི་ལོགས་ལ་སླེབས། དེ་ནས་ཏོག་ཙམ་སླེབས་སོང་ན་གཏོང་། སྙིང་རྗེ། ཁོ་སྐད་རྒྱབ་ན་ཨའུ་ཙི་སྐད་རྒྱབ་ནས་འགྲོ་དགོས་རེད། ང་ཚོ་ད་ལྟ་འདི་ཁོ་ཚོ་སྡུག་བསྔལ་ཡོད་པ་ང་ཚོ་ཧ་གོ་གི་ཡོད་མ་རེད། ཨ་མི་རི་ཀ་སོགས་འདི་འདྲ་ཡིན་ན་ཕྱི་རྒྱལ་དེ་བ་ཡིན་ན་ཁྱི་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དངོས་གནས་ཁྱི་སྐྱེས་ན་ཨ་མི་རི་ཀ་ལ་སྐྱེ་དགོས་འདུག་ཕྱི་རྒྱལ་ལུང་པ་ལ་ག་རེ་བྱས་ནས་སྦྱིན་བདག་དེ་ཚོ་གིས་གཅིག་ཡག་པོ་ཅིག་བྱེད་ཀྱི་རེད། གཅིག་ཡག་པོ་ཅིག་ཁྱི་ལ་བརྡུངས་སོང་ན་ལམ་སང་ཁྲིམས་ལ་གཏུག་གི་རེད། ཁྱི་དེ་འདྲ་བརླག་སོང་། ཞི་མི་དེ་འདྲ་བརླག་སོང་ན་ཡི་གེ་སྦྱར་བ་དེ་འདྲ་ངས་མང་པོ་མཐོང་སོང་། ཁ་སང་ང་ཕ་གི་འགྲོ་དུས་གང་། ངའི་ཞི་མི་དེ་འདྲ་དེ་འདྲ་བྱས་པ་བརླག་སོང་ནས་རྙེད་སོང་ན་དེ་ང་ལ་ཊེ་ལི་ཕོན་བཏང་ནས་དེ་ང་ལ་ལན་སྐྱེལ་རོགས་གནང་ཟེར་ག་ས་ག་བ་ཡི་གེ་སྦྱར། ཁྱི་དང་ཞི་མི་དེ་ཚོ་རྩ་ཆེན་པོ་རེད་དོ། བསྡད་ས་དེ་ཚོ་མི་དང་བསྡད་ས་འདྲ་འདྲ་རེད། ད་ང་ཚོའི་ཁྱི་དང་ཞི་མི་དེ་ཚོ་ད་ག་སྡུག་རེད། ངན་རྫས་ཅན་བཅུག་གཏོང་དགོས་རེད། ཡ་བྱེད་དགོས་རེད། མར་ཕྱི་ལོགས་ལ་བཞག་དགོས་རེད། འོ་ད་ཕྱི་རྒྱལ་ལ་རྩ་བ་ཉིད་ནས་མི་འདུག་ད་དེ་ཁོང་ཚོ་ཡང་ཕན་པ་རྒྱན་གྱི་ཁྱི་དེ་ཚོ་བསོད་ནམས་ཆེ་བ་དེ་རེད་ཤག་ང་ཚོ་རྒྱ་གར་གྱི་ཁྱི་དེ་ཚོ་ད་བ་ག་ས་ག་བ་འཁྱམས་འགྲོ་མཁན་སྙིང་རྗེ། གང་ངས་ཚང་མས་བརྡུང་། སྐབས་འགའ་ལ་ང་ཡར་མར་འགྲོ་དུས་གང་ལ་སྙིང་རྗེ། སྐབས་འགའ་ལ་ད་སོ་སོ་བྱས་ནི་ཤེས་མི་འདུག་ཁྱི་གཟུགས་པོ་སྐྱོ་པོ་དེ་འདྲས་ངས་དེ་འདྲས་མཐོང་སོང་། ད་སྙིང་དུ་བ་ཡང་སྙིང་ཞེ་པོ་རྗེས་སུ་ད་ག་རེ་བྱེད་རོགས་བྱས་སྙིང་རྗེ་ན་ཅི་ག་ཡང་བྱས་མི་འདུག་འདུག་སེ་བ་ང་འགྲོ་གི་ཡོད། མི་ཕོ་གསར་ཞིག་འགྲོ་སོང་དུས་འདི་ནས་པ། ཁྱི་ནད་སྦྱོང་ཞིག་འགྲོ་གི་འདུག་འགྲོ་གི་འགྲོ་གི་ལ་རྒྱབ་ལོགས་ནས་ཀིག་གཞུས་མ་རེད་ཁྱི་དེ་ལ། རྒྱབ་ལོགས་ནས་ཀིག་གཞུས་ནས་ཁྱི་དེ་ཕ་གི་ཨང་ཟེར་རེས་སུ་སྙིང་རྗེ་ག་གེ་བྱས་མི་འདུག་ཁོ་ལ་སུས་བརྡུངས་སོང་ཟེར་མཁན་བྱས་ཡོད་མ་རེད། ཅེས་ཟེར་འདི་འདྲའི་ད་སེམས་ཅན་དཀའ་ངལ་ད་སྡུག་པོ་འདི་འདྲའི་མྱོང་གི་འདུག་ད། འོ་འདི་ཚོ་དཀའ་ངལ་འདི་ཚོ་ལ་བསམ་བློ་བཏང་ན་དེ་འདི་ཚོ་སོ་སོའི་ཨ་མ་མ་བྱས་པ་སུ་གཅིག་ཡང་ཡོད་མ་རེད་ད། སོ་སོ་ལ་དེ་འདྲའི་ཀིག་གཞུས་སོང་ན་དཀའ་ངལ་ག་ཚོད་འཕྲད་ཀྱི་རེད། ཁོ་ལ་སྡུག་བསྔལ་བྱུང་ན་སྙིང་རྗེ། ཁོ་ལ་རོགས་པ་བྱེད་མཁན་དེ་མི་འདུག་སུས་བརྡུངས་སོང་ཟེར་མཁན་ཅིག་མི་འདུག་འོ་ད་སྙིང་རྗེ་ཟེར་མཁན་ཅིག་མི་འདུག་ད་དེ་འདྲའི་དཀའ་ངལ་ཆེན་པོ་དེ་འདྲའི་ཡོང་གི་འདུག་ད་བསམ་བཏང་གི་ན་དེང་སང་འདི་བ་ལ་དེ་ཚོ་དཀའ་ངལ་དེ་ཚོ་ཡང་ནས་ཡང་དུ་བསམ་བློ་བཏང་ནས་བྱམས་པ་དང་བརྩེ་བ་སྙིང་རྗེ་སྒོམ་ཟེར་གྱི་འདུག་ཐ་ན་འབུ་སྦྲང་དང་འབུ་སྦྲང་མ་དེ་འདྲས་རེད་བ། འབུ་སྦྲང་མ་ཚོ་དེ་འདྲས་དང་སྲོག་ཆགས་ཕྲ་མོ་ཚུན་ཆད་ལའང་བདེ་སྡུག་ཚོར་བ་མེད་པ་ནི་གཅིག་ཀྱང་མེད་འདིར་དང་། སྲོག་ཆགས་འབུ་ཆུང་ཆུང་དེ་ཚོ་ལ་ཡང་ང་ལ་བདེ་བ་དགོས་ཀྱི་སྡུག་བསྔལ་དགོས་ཀྱི་མེད་ཟེར་མཁན་དེ་གཅིག་པ་གཅིག་རྐྱང་རེད། ཁྱོད་རང་དང་གཅིག་པ་རེད། ང་ཚོ་ཚང་མ་དེ་རེད། ང་ལ་བདེ་བ་དགོས་ཀྱི་འདུག་སྡུག་བསྔལ་མི་དགོས་ཟེར་གྱི་རེད་བ། ང་ལ་ན་ཚ་དགོས་ཀྱི་མི་འདུག་ང་འདི་གཟུགས་པོ་ཐང་པོ་དགོས་ཀྱི་ཡོད་ཟེར་གྱི་རེད་བ། སེམས་ཅན་ཚང་མ་ལ་ད་ག་རང་ཡོད་རེད། བདེ་བ་དགོས་ཀྱི་འདུག་སྡུག་བསྔལ་མི་དགོས་ཟེར་ཡ་དེ་སེམས་ཅན་ཚང་མ་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙང་སྲོག་ཆགས་སྦྲང་བུ་དང་སྲོག་ཆགས་ཕྲ་མོ་ཚུན་ཆད་ལའང་བདེ་བ་དང་སྡུག་བསྔལ་གྱི་ཚོར་བ་མེད་པ་ནི་གཅིག་ཀྱང་མེད་ཟེར་ཏེ། ཚང་མ་ལ་བདེ་བ་དགོས་ཀྱི་ཡོད་རེད། སྡུག་བསྔལ་དགོས་ཀྱི་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། དེ་ཐམས་ཅད་ཀྱང་རང་གི་ཕ་མ་མ་བྱས་པའང་མེད་ཟེར་ཏེ་དང་། འོ་དེ་གའི་ཐམས་ཅད་དེ་སོ་སོའི་ཨ་མ་མ་བྱས་པ་སུ་གཅིག་ཡང་ཡོད་མ་རེད་ད། འོ་དེ་ཡིན་ཙང་བསམ་ད་ད་ལྟའི་ཨ་མ་ལ་རྩ་ཆེན་པོ་བརྩི་བ་ནང་བཞིན། ངས་སྐྱེ་བ་སྔོན་མ་གི་ཨ་མ་དེ་ཚོ་ལ་རྩ་ཆེན་པོ་བརྩི་དགོས་རེད། གཅིག་པ་གཅིག་རྐྱང་དུས་ཚོད་ཀྱི་ཁྱད་པར་རེད་མ་གཏོགས་གཞན་གཅིག་པ་གཅིག་རྐྱང་རེད་དོ། བྱམས་པ་དང་སྙིང་རྗེ་སྒོམ་པ་སོགས་སྦྱོར་དངོས་རྗེས་གསུམ་ཚང་བར་ཉམས་སུ་བླང་ངོ་། སོ་ད་དེ་ནི་སྦྱོར་དངོས་རྗེས་གསུམ་གྱི་སྒོ་ནས་སོ་སོ་དེ་ཚོ་ལ་ཁ་སུ་རེད། བསྔོ་བ་སྨོན་ལམ་འདྲ་འདོན། བྱམས་སྙིང་རྗེ་ཀུན་ནས་བསླང་། བྱང་ཆུབ་ཀྱི་རྩིས་ཟིན་པའི་སྒོ་ནས་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་ན། སོ་སོའི་དགེ་བ་སྒྲུབ་ཀྱི་ཡིན་ན་ད་དེ་རེད། ང་ཚོ་མི་ལུས་རིན་པོ་ཆེ་ཐོབ་པ་རེད། བསོད་ནམས་ཆེན་པོ་རེད། སྐྱེ་བ་སྔོན་མ་སོ་སོ་གིས་ཡག་པོ་བྱས་ཡོད་རེད། རྒྱུ་མཚན་དེའི་ཆེད་དུ་དགེ་བ་སྒྲུབ་ཤེས་ཀྱི་ཡོད་རེད། དགེ་བ་སྒྲུབ་པ་དེ་རང་དོན་མ་བྱས་པ་བྱས། ཨོ་དེ་ཚོ་སོ་སོའི་ཨ་མར་གྱུར་བསྡད་མཁན་སེམས་ཅན་མང་པོ་ཞིག་སྡུག་པོ་མྱངས་བསྡད་ཀྱི་འདུག་ཨོ་ཁོ་ཚོ་ལ་ཕན་པ་ཤོག་ཅིག་ཁོ་ཚོའི་ཆེད་དུ་སྡིག་པ་མི་དགེ་བ་དེ་འདྲ་བྱས་ཡོད་ན་ཁོ་ཚོའི་སྡིག་པ་དེ་ཕར་དག་པར་ཤོག་ཅིག་ཁོ་ཚོ་ལ་བསྔོ་བ་སྨོན་ལམ་འདོན་དང་། ཁོ་ཚོའི་སྡིག་པ་ཉུང་དུ་འགྲོ་གི་རེད། སྲབ་ཏུ་འགྲོ་གི་རེད། སྡིག་པ་དེ་ནི་ད་སྡུག་བསྔལ་དེ་ནི་ཐར་བའི་གི་གོ་སྐབས་རག་གི་རེད་ཁོ་ཚོ་ལ། ཨོ་དེ་འདྲས་བྱེད་དགོས་རེད། དེ་བྱས་སོང་ན་དེ་ནི་སྦྱོར་དངོས་རྗེས་གསུམ་ཚང་གི་ཡོད་རེད། མཇུག་དེ་ལ་བསྔོ་བ་སྨོན་ལམ་ཅིག་འདོན་དགོས་རེད། དེ་ལྟར་ངན་སོང་གི་གནས་གསུམ་པོ་ནི་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རྣམ་གྲངས་དོས་དྲག་ལ་རྒྱུན་རིང་ཟེར་ཏེ། ངན་སོང་གསུམ་པོ་ག་བ་སྐྱེས་པ་ཡིན་ན་ཡང་སྡུག་བསྔལ་གྱི་རྣམ་གྲངས་དེ་ཚོ་དོས་དྲག་ལ་རྒྱུན་རིང་ཟེར་དུས་གང་། དོས་དྲག་ཟེར་དུས་གང་ལ་དཔེ་མ་སྲིད་རྩུབ་པོ། དྲག་པོ་སྡུག་རིང་ངན་ཚད་སྡུག་པོ་རེད། འདི་ཡང་རྒྱུན་རིང་པོ་མྱོང་གི་རེད་གསུངས་པ་རེད། བླུན་ཞིང་གཏི་མུག་ལ་ཆོས་ཀྱི་སྣང་བ་མེད་པས་སླར་ཡང་ངན་སོང་གི་རྒྱུ་སྒྲུབ་པ་ཁོ་ན་ལས་མེད་ཟེར། སེམས་ཅན་དེ་ངན་སོང་གསུམ་ལ་ཡོད་དེ་གི་སེམས་ཅན་དེ་ཚོ་གླེན་ཞིང་ལྐུགས་པ་རེད། བླུན་པོ་རེད། ལྐུགས་པ་རེད། གང་ཡང་ཤེས་ཀྱི་ཡོད་མ་རེད། དེ་ཙང་ལས་ཆེ་ཚད་གང་པོ་དེ་ཐམས་ཅད་དེ་ད་དུང་མར་ངན་སོང་གསུམ་ལ་སྐྱེ་རྒྱུ་རྐྱང་རྐྱང་བསགས་ཀྱི་འདུག་མ་གཏོགས་དེ་ནས་ཐར་ཡས་ཀྱི་རྒྱུ་ཅིག་རྩ་བ་ཉིད་ནས་བསགས་ཐུབ་ཀྱི་མི་འདུག་ཟེར་བ་དང་། ད་དེ་སྙིང་རྗེ་སྐྱེ་དགོས་མི་འདུག་བས། ད་བསམ་སྟངས་ང་ཚོས་སྙིང་དགེ་བ་སྒྲུབ་ཐུབ་ཀྱི་འདུག་ཨ། སྡུག་བསྔལ་སྤང་ཡས་ཀྱི་ཅང་ང་ཚོ་ཐུབ་ཀྱི་རེད་བ། དེ་ཁོང་ཚོས་འདི་ཐུབ་ཀྱི་མ་རེད་ད། ཆོས་ཀྱི་སྣང་བ་མེད་པས་སླར་ཡང་ངན་སོང་གི་རྒྱུ་སྒྲུབ་པ་ཁོ་ན་ལས་མེད། དེ་དག་ན་དེ་དག་ཏུ་སྐྱེས་ན་ཕྱི་ནས་ཐར་བ་དཀའ་ཞིང་། འོ་དེ་དག་ཏུ་སྐྱེས་སོང་ན་ཕྱི་ནས་ཡར་ཐར་ཡས་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། རང་རྒྱུད་ལ་ངན་སོང་དེ་དག་ཏུ་སྐྱེ་ངེས་པའི་ལས་ཚེ་རབས་འདི་དང་གཞན་དུ་བྱས་པ་དུ་མ་ཡོད་པ་ཡིན་པས། སོ་སོ་ལ་ཡང་དེ་ཚོ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡས་ཀྱི་ལས་ངན་པ་ང་ཚོ་སྐྱེ་བ་སྔོན་མ་མང་པོ་བསགས་ཡོད་ཀྱི་རེད་ཟེར་བ་རེད། འོ་དེ་ཡིན་ཙང་སྔར་བྱས་ཀྱི་ལས་ལ་འགྱོད་པ་ཟེར་བ་ད་འདིར་ད་དེ་ཚོ་མ་ཉམས་ལེན་རེད་ད། ད་ཉམས་ལེན་དེ་དེའི་བཤད་དེ་ང་ཚོ་དེ་མཇུག་བསྡུས་ནས་དེ་བཞག་བཞག་གི། འོ་དེ་ཡིན་ཙང་སྔར་བྱས་ཀྱི་ལས་ལ་འགྱོད་པ་ཕྱིན་ཆད་ཀྱི་བཤགས་སྡོམ་སོགས་ལ་སྙིང་ཐག་པ་ནས་འབད། སྔན་མ་སོ་སོས་ལས་ངན་པ་བྱས་པ་དེ་ཚོ་ལ་ཕར་བཤགས་པ་ཕུལ། བཤགས་པ་ཕུལ་ཟེར་དུས་ག་ལ་འོ་ངས་ལས་ངན་པ་བྱས་ཤག་བསམ་ནས་ངོས་ལེན་བྱེད་ད། ང་ཚོ་ངོས་ལེན་བྱེད་ཀྱི་ཡོད་མ་རེད་ད། ངས་བྱས་མེད་ཟེར་སྡིག་པ་མི་དགེ་བ། འོ་དེ་འདྲས་ལབ་ཀྱི་ཡོད་རེད། སྡིག་པ་མི་དགེ་བ་ག་ཚོད་གྲངས་མེད་མང་པོ་བྱས་ཡོད་ཀྱི་རེད་བ། དེ་ཙང་སྔོན་ཆད་བྱས་པའི་སྡིག་པ་དེ་ཚོ་ལ་བཤགས། ཕྱིན་ཆད་སྡིག་པ་དེ་ནང་བཞིན་ང་ཡང་བསྐྱར་ང་བྱེད་ཀྱི་མེད་བསམ་པའི་སྡོམ། འོ་དེ་འདྲས་སྡོམ་ནས་དེ་ནི་བྱམས་སྙིང་རྗེས་ཀུན་ནས་བསླངས་ནས་སོ་སོས་དེ་ནི་དགེ་བ་སྒྲུབ་ཡས་ལ་སེམས་ཅན་ལ་ཕན་པ་སྒྲུབ་ཡས་ཀྱི་ཐབས་ཤེས་འབད་བརྩོན་ག་ཚོད་ཐུབ་ཐུབ་བྱེད་དགོས་རེད་གསུངས། དེ་ལྟར་སྐྱེས་པའི་སེམས་ཅན་རྣམས་ལ་སྙིང་རྗེ་དྲག་པོ་བསྒོམ། རང་གིས་དུས་གསུམ་བསགས་པའི་དགེ་འབྲས་ཐམས་ཅད་དེ། རང་གིས་དུས་གསུམ་དུ་བསགས་པའི་དགེ་བའི་འབྲས་བུ་ཡོངས་རྫོགས་པ་འདི་ཐམས་ཅད། ངན་སོང་དེ་དག་ཏུ་སྐྱེས་པའི་སེམས་ཅན་རྣམས་ཀྱི་ཆེད་དུ་བསྔོ་བར་བྱ་སྟེ། འོ་ངན་སོང་གསུམ་ལ་སྐྱེས་བསྡད་མཁན་སེམས་ཅན་དེ་ཚོ་ཁྱེད་རང་གི་ཨ་མ་མ་བྱས་པ་ཅི་ཡང་ཡོད་མ་རེད་ད། ཁྱེད་རང་གིས་དུས་གསུམ་གྱི་བསགས་པའི་དགེ་བ་དེ་གའི་ཐམས་ཅད་དེ་ཁོ་ཚོ་ལ་བསྔོ་བ་སྨོན་ལམ་འདོན། གནས་ངན་དེ་དག་ལས་ཐར་བའི་སྨོན་ལམ་བཏབ། འོ་གནས་ངན་པ་དེ་ཚོ་ནས་ཐར་ཡས་ཀྱི་སྨོན་ལམ་འདྲ་བཏབ། བདག་གིས་ད་རེས་ཐེག་པ་ཆེན་པོའི་ཆོས་དང་མཇལ་ནས་རང་གཞན་གྱི་དོན་གཉིས་སྒྲུབ་པའི་ལམ། དོན་གཉིས་སྒྲུབ་པའི་ལམ་སྒྲུབ་ཏུ་ཡོད་པ་ཡིན་པས་ཆོས་ཕྱིར་དཀའ་བ་སྤྱད་ཅིང་བརྩོན་འགྲུས་ཉམས་སུ་བླངས་ཏེ། ད་ངས་ཀྱི་སྐྱེ་བ་སྔོན་མ་ནས་སོ་སོའི་ལས་ངན་པ་ལས་བཟང་པོ་བསགས་ཡོད་རེད་དེ། མི་ལུས་རིན་པོ་ཆེ་ཐོབ་པ་རེད། ཐེག་པ་ཆེན་པོའི་ཆོས་དང་མཇལ་སོང་། དེང་སང་ཆོས་འདི་ཡང་དག་པ་ཅིག་ངས་སྒྲུབ། མ་འོངས་པ་ལ་སེམས་ཅན་འདི་ཐམས་ཅད་རེད་ཐར་བར་ཅིག་བྱེད་དགོས་འདུག་བསམ་པའི་འབད་བརྩོན་བྱེད་དགོས་རེད་གསུངས། ཆོས་ཕྱིར་དཀའ་བ་སྤྱད་དགོས་རེད། དེ་ལྟར་ཉམས་སུ་བླངས་ནས་ངན་སོང་གི་སེམས་ཅན་དེ་དག་ཐམས་ཅད་དག་པའི་ཞིང་དུ་དྲང་བར་བྱའོ་སྙམ་པའི་སེམས་བསྐྱེད། དེ་གི་སེམས་ཅན་དེ་ཐམས་ཅད་དག་པའི་ཞིང་དུ་སྐྱེ་བར་ཤོག་ཅིག་བསམ་པའི་དེ་འདྲའི་གི་དེ་ནི་ཀུན་སློང་བཟང་པོ་དེ་འདྲའི་སྨོན་ལམ་བཏབ་དགོས་རེད། དེ་ལྟར་བྱེད་ནུས་པའི་བླ་མ་དང་དཀོན་མཆོག་གི་བྱིན་རླབས། བྱིན་གྱིས་རློབས་ཤིག་སྙམ་དུ་ལྷ་དང་བླ་མ་ལ་གསོལ་བ་འདེབས་ཏེ། ད་ངས་ཀྱི་འདི་ནང་བཞིན་གྱི་དགེ་བའི་རྩ་བ་སྒྲུབ་ཚད་གང་པོ་འདི་ཐམས་ཅད་ཀྱི་སེམས་ཅན་དེ་ཚོ་ལ་ང་ཕན་པ་ཅིག་སྒྲུབ་ཀྱི་ཡིན། ཁོང་ཚོ་འདི་ནས་ཐར་བ་ཅིག་ང་བྱེད་དགོས་འདུག་ཁོང་ཚོ་བདེ་བ་ཅན་ཞིང་དུ་སྐྱེ་བ་ཤོག་ཅིག་ཟེར་ཡས་དེ་ཚོ་སྨོན་ལམ་བཏབ་དུས་སྒང་ལ། སྨོན་ལམ་བཏབ་ཚར་བ་དང་ལམ་སང་སོ་སོའི་ལྷ་དང་བླ་མ་དེ་ཚོ་ལ་སྨོན་ལམ་བཏབ། ཁོང་ཚོས་ཀྱི་ཅིག་ང་ལ་དེ་འདྲའི་སྨོན་ལམ་བཏབ་ཀྱི་ཡོད། ཁོང་ཚོ་ལ་དངོས་གནས་ཕན་པ་ཅིག་ཡོང་བ་ཁྱེད་རྣམ་པ་ཚོས་ང་ལ་བྱིན་རླབས་གནང་རོགས་གནང་ཟེར་གྱི་ཡོད་དེ། དེ་སྨོན་ལམ་དེ་ཚོ་ཤུགས་ཆེན་པོ་རེད་འདུག་ཨང་། དཀོན་མཆོག་གིས་བྱིན་གྱིས་རློབས་ཤིག་སྙམ་དུ་ལྷ་དང་བླ་མ་ལ་གསོལ་བ་སྨོན་ལམ་བཏབ། རབ་མཐར་འདྲེན་པ་སོགས་བྱ། རབ་མཐར་འདྲེན་ཟེར་དུས་སྒང་ལ་ངས་དགེ་བ་སྒྲུབ་ཚད་གང་པོ་དེ་ཐམས་ཅད་དེ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཅིག་ངས་ཀྱི་སྡིག་པ་མི་དགེ་བ་བྱེད་ཀྱི་མེད། དགེ་བ་ལས་སྒྲུབ་ཚད་གང་པོ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཅིག་ཟེར། འོ་དེ་འདྲའི་བར་རབ་མཐའ་ཟེར་དུས་སྒང་ལ་དེ་ལ་ནན་ཏན་གྱིས་ཤུགས་བརྒྱབ་ནས་ལབ་དགོས་རེད་ཟེར་དགོས་རེད། དེ་ལྟར་བྱས་པའི་དགེ་བའང་སེམས་ཅན་གྱི་དོན་དུ་བསྔོ་བ་སོགས་དམ་པ་གསུམ་གྱིས་རྩིས་ཟིན་པས་ཉམས་སུ་བླང་བར་བྱའོ། འོ་ད་དམ་པ་གསུམ་གྱིས་རྩིས་ཟིན་པའི་སྒོ་ནས་སེམས་ཅན་ད་ཕན་པ་སྒྲུབ་ཡ་དེ་རླབས་ཆེན་པོ་རེད། དེ་ལྟར་ན་ངན་སོང་གསུམ་དུ་ད། ངན་སོང་གསུམ་དུ་སྐྱེས་ན་སྡུག་བསྔལ་གྱི་རང་བཞིན་ཡིན་པས། མཐོ་རིས་རྣམས་གསུམ་ནི་བདེ་ཞིང་སྐྱིད་པ་ཡིན་སྙམ་ན་མཐོ་རིས་ནའང་བདེ་བ་འོ་རེད། ད་དེ་དེ་གཡུག་བཞག་ན། དེ་ཙང་ཡ་གི་སྒང་ལ་དེ་ལྟར་བྱས་པའི་དགེ་བའང་སེམས་ཅན་གྱི་དོན་དུ་བསྔོ་བ་སོགས་དམ་པ་གསུམ་གྱིས་ཟིན་པར་ཉམས་སུ་བླང་། ཉམས་སུ་བླང་ངོ་། དེ་ཙང་དམ་པ་གསུམ་ད་མཁྱེན་གྱི་རེད་བ། ཐོག་མ་དེ་ག་རེ། སྦྱོར་བ་སེམས་བསྐྱེད་དམ་པ། དམ་པ་གསུམ་ཟེར་ཏེ། བར་དུ། དངོས་གཞི་དམིགས་མེད་དམ་པ། ཐ་མ། ག་རེ་ཟེར། མཇུག་བསྔོ་བའི་གི་རྒྱས་བཏབ་པ། སྟེ་དམ་པ་གསུམ་གྱིས་རྩིས་ཟིན་པའི་སྒོ་ནས་སེམས་ཅན་གྱི་འགྲོ་དོན་མཛད་ཡ་དེ་རླབས་ཆེན་པོ་རེད། སྨོན་ལམ་བཏབ་ཀྱི་ཡིན་ན་ཁྱེད་རང་གི་ལས་ཆེ་ཚད་གང་པོ་དེ་ཐམས་ཅད་དེ་སོ་སོ་ལ་ཡང་ཕན་གྱི་རེད་ལ་མཐའ་ཡས་པའི་སེམས་ཅན་མང་པོ་ལ་ཡང་ཕན་ཐོགས་ཡོང་གི་རེད་གསུངས་པ་རེད། འོ་ད་དེ་ལྟར་ད་དེའི་མཚམས་བཞག་ད་འདི་བར་དུ་ང་ཚོ་ངན་སོང་གསུམ་གྱི་རྣམ་གཞག་དེ་འགྲེལ་བཤད་བརྒྱབ་ཚར་བ་རེད། འོ་ད་ད་བཞིན་ཐོག་མ་ནས་ཆོས་ཀྱི། ཆོས་ཉན་པའི་གི་དགེ་བའི་རྩ་བ་བསོད་ནམས་ག་ཚོད་བསགས་པ་བསགས་ཚད་གང་པོ་དེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།